བྱ་ནང་ཚན་བཞི་བ་མོ་རེད། ཕྲན་བཤད་རེད། དང་པོ་ཆེ་ལོག་འགྲེལ་ཡིན་ནི་རེད། དེའི་ཐད་ཀ་དེ་ནས་བརྗོད་བྱའི་སྙིང་བོ་གཏན་ལ་ཕབ་ནི་རེད། དེའི་ཐད་ཀ་གི་སྒྱུ་རྩལ་གྱི་ཁྱད་ཆོས་བཤད་ནི་རེད། ད་དེའི་ཐད་ཀ་གི་ཁུ་གི་སྒྱུ་རྩལ་གྱི་ཁྱད་ཆོས་ད་འུ་ཚོས་བཤད་པ་ཟིག་ཅུང་ཟད་ཟིག་ཅི་རེད་ཡ། ད་ཆེ་འུ་ཆེ་འདི་ནས་གཙོ་བོ་ཉམས་ཀྱི་སྒོ་ནས་བསྟན་དོན་མཚོན་ཡོད་པ་སྒྱུ་རྩལ་ཁྱད་ཆོས་ཀྱི་སྐབས་དེ་ནས་ཁུ་གི་དགེ་མཚན་རེད་ཟེར་བཤད་ནི་རེད། རེད་དྲ་ར་ཡང་དེའི་སྟེང་དུ་ན་ད་རུང་ཉིན་ན་ཞན་ཆ་ཟིག་ཆི་ཟིག་གི་དུ་ཟིན་ནི་རེད་ཡ། ད་དུ་ཉམས་འཕྲིན་བྱེད་ཀྱི་དབྱིབས་གཟུགས་དུ་གསར་བ་མིན་ཞིང་རྒྱ་དོག་ལ་ཟེར། དེ་དྲུག་གི་ད་བསྐྱར་ཟློས་བྱུང་བ། བསྐྱར་ཟློས་བྱུང་བ་ཟེར་གོ་ནོ། ད་འུ་ཟིག་ད་ཅི་གི་མ་གཞི་ནས་ཁུ་གི་དབྱིབས་གཟུགས་དུ་ཚང་མ་རྒྱ་དོག་པོ་ཟེར་མོ་རེད། ད་གི་རྩྭ་ཐང་དང་རི་བོ་དང་ཆུ་བོ་དང་ནམ་མཁའ། དེ་མོ་གི་རྒྱ་དོག་པོ་ཟེར། དེ་དྲུག་ཡང་ཁུ་གི་ད་ཅི་གི་ཚན་པ་གཉིས་གི་ཁུ་གི་བསྐྱར་བ་བྱས་ཡོད་ནི་རེད། དེ་དྲུག་གི་མྱ་ངན་གྱི་ཆ་ཟིག་མཚོན་གྱི་ན་ད་སྤྱིར་བཏང་གི་འུ་ཟིག་ཆེ་དེ་ར་བསྐྱར་བ་ཐེངས་མ་དེ་ཡི་དང་ཟིག་བཞི་བཞག་གྱི་རེད་མོ་རེད། དང་པོ་ཐོག་མར་ཡིན་ན་མྱ་ངན་གྱི་རྣམ་པ་རེད། དེ་ནས་བདེ་བ་འཚོལ་བ་རེད། དེ་དྲུག་གི་ཕྱིར་ར་འུ་ཚོ་གི་མྱ་ངན་གྱི་རྣམ་པ་ཟིག་ཡིན་ན། ཚན་པ་གཅིག་གི་ནང་མྱ་ངན་གཉིས་རེད་མོ། འོ་ན་ཚན་པ་གཉིས་པ་གི་ནང་ན་ཡང་མྱ་ངན་གཉིས་ཡོད་ཀྱི་རེད་མོ། ད་ཆེ་དེ་ར་མྱ་ངན་བཞི་གི་ལོག་ད་གི། མྱ་ངན་བཞི་བོ་དེ་ད་ཕལ་ཆེར་ཟིག་ད་ལྟ་གི་དེ་རི་བོ་དང་ཆུ་བོ་འདི་བསྟན་ཡོད་ནོ་གི་སྟབས་གི་ད་རི་བོ་དང་ཆུ་བོ་རྣམས་ལ་ཕྱིར་བསྐྱར་ཟློས་བྱས་བཞག་ནོ་གི་རྣམ་པ་དེ་ཡོད་གི། སྔ་ན་ཡུལ་གཟུགས་རི་བོ་ཡོང་དོན་ནི་རེད། དེའི་ཐད་ཀ་ནས་ཡང་ད་རུང་ཡིན་ན་ཡང་ཡུལ་གཟུགས་ད་གི་དེ་རི་བོ་གི་ཡུལ་གཟུགས་དེ་ཐོན་དང་ནི་རེད། དེ་ན་ད་བསྐྱར་ཟློས་གི་རྣམ་པ་དེ་བྱུང་དང་ཟིག་འོ་ན་མ་གཞི་ནས་རྒྱ་དོག་པོ་རེད། རྒྱ་དོག་པོ་ནང་ན་ད་རུང་བསྐྱར་ཟློས་ཟིག་དེ་ན་ད་ཆེ་གཏོང་གི། སྔ་ན་དེ་ན་རེད་དེ་རྒྱ་དོག་པོ་ཟིག་ལོག་ཆོག་མོ། དེ་མོ་ཟིག་གི་དོན་རེད་ཡ། གཉིས་པ་གི་སྟེང་ན་དབྱིབས་གཟུགས་ནོ། ད་རགས་མོ་ཟིག་བཤད་ཀྱི་ན་འདི་མོ་ཟིག་རེད། རི་བོ་དང་ཆུ་བོ། རི་ཀླུང་། ས་གཞི། མཁའ་དབྱིངས། རྩྭ་ཐང་། གཅན་གཟན། བྱང་ཐང་། བྱ་རོག་གངས་རི། འདི་ཚན་པ་དང་པོའི་ནང་གི་དབྱིབས་གཟུགས་དག་དག་རེད་མོ། ད་ཆེ་དེ་ར་དེ་མ་ཐག་ཏུ་ཆི་ཟིག་ཤེས་ཐུབ་གི། ད་ཅི་བཤད་གོ་ནོ་རང་བྱུང་གི་ཆོས་དག་དག་ཡིན་པ་ཤེས་ཐུབ་གི་མོ་ར། ཨོ་དེ་རེད། ད་གི་དེ་རི་བོ་དང་ཆུ་བོ་དང་གངས་རི་དང་། མཁའ་དབྱིངས། གཅན་གཟན། འདི་གཅིག་རེད། དེ་དྲུག་གི་གཉིས་པ་ནང་ནས་ཡིན་ན་ར་ཡང་འདི་མོ་གི་དབྱིབས་གཟུགས་བྱུང་གི་ད། གདོན་འདྲེ། སྟག་གཟིག་རྟ་ལྕག་ས་གཞི། མཁའ་དབྱིངས། མུན་ནག་སྤྲིན་ནག་རི་ཀླུང་། གྲོང་ཚོ། དམྱལ་བ། བོང་བུ། ད་འདི་མོ་གི་དབྱིབས་གཟུགས་དག་དག་རེད། ཆེ་དེ་ར་ད་འདི་ན་ཆི་ཟིག་གི་ད་རིགས་འདྲ་མང་གི་ཟེར་བ་ཡ། སྔ་ན་གཅན་གཟན་དང་སྟག་གི་སྟག་གཟིག་དེ་ཟེར་གྱི་ན་བསྐྱར་བ་རེད། ཡ་དེ་རི་ཀླུང་གི་ན་གོང་ན་ར་རི་ཀླུང་གི། སྟག་ན་ར་རི་ཀླུང་གི། ཡ་འདི་དང་འདི་ལྟ་བུ་རེད། དེ་དྲུག་ད་གོང་ན་མཁའ་དབྱིངས་གི། སྟག་ན་ར་མཁའ་དབྱིངས་གི། ས་གཞི་མཚོན་ན་ར་གཉིས་རེད། རི་ཀླུང་བ་མཚོན་ན་ར་བསྐྱར་བ་རེད། འདི་ག་ཅིག་དེ་ར་ད་ད་ཅི་བཤད་གོ་ནོ་གི་ཁུ་གི་མྱ་ངན་གི་དབྱིབས་གཟུགས་གི་སྟེང་དུ་ན་བསྐྱར་ཟློས་བྱུང་ནི་དེ་མོ་གི་གནད་དོན་ར་ཡོད་གི། དེ་ནོ་གི་ད་འདི་གནད་དོན་ཆི་བྱུང་དང་ནི་རེད་ཟེར་ན། དབྱིབས་གཟུགས་དེ་གསར་བ་མིན་པ་དང་རྒྱ་དོག་པ། ད་རུང་གྱི་ན་བསྐྱར་བ་བྱུང་བ། དེ་ད་དབྱིབས་གཟུགས་ཀྱི་ཚོགས་པ་དེ་ཆི་རེད་ཟེར་ན་ད་རྒྱ་ཆེན་པོ་ཟིག་མ་རེད། སྙན་ངག་གསར་བ་ལ་མཚོན་གྱི་ན་ཁུ་གི་སྙན་ངག་དེ་དབྱིབས་གཟུགས་ཀྱི་ཚོགས་པ་གི་སྒོ་ནས་གྲུབ་པའི་སྒྱུ་རྩལ་གྱི་ཞིང་ཁམས་ཟིག་ཡིན་ནི་རེད། འོ་ན་ད་ཚང་གི་སྙན་ངག་ལ་མཚོན་གྱི་ན་དབྱིབས་གཟུགས་དེ་དེ་མོ་གི་རྒྱ་ཆེན་པོ་ཟིག་གི་སྟེང་ང་ཡིན་ན་ཧ་ར་སྲིང་ཐུབ་མེད་གི། དེས་ན་ད་སྙན་ངག་འདི་ཚོ་མཚོན་གྱི་ན་ཁུ་གི་སྒྱུ་རྩལ་གྱི་ཞིང་ཁམས་དེ་ཆི་མོ་ཟིག་ཟེར་ན་ཙི་གེ་ཟིག་ཆིག་རྐྱང་བ་ཟིག་རེད་ད། ཆིག་རྐྱང་བ་ཟིག་རེད། ཡང་ན་ཡིན་ན་སྟབས་བདེ་ཟིག་རེད། ཐབས་ཆག་ཟིག་རེད། དེ་མོ་ཟིག་གི་དོན་རེད། དེ་ད་ཁུ་གི་འོ་ཟིག་ད་བཤད་གོ་ནོ་སྐྱོན་ཆ་གི་གྱུར་སོང་ཟིག་ཉམས་ཀྱི་ཆ་ནས་རྨི་ལམ་གྱི་དགེ་སྐྱོན་སྨྲས་ཤིག་རེད། དེ་མོ་ཟིག་ཡོད། ཨ་ཡ་ཉམས་ཀྱི་སྒོ་ནས་རྨི་ལམ་ཟེར་གོ་ནོ་སྙན་ངག་འདིའི་བཟང་ཆ་དང་སྐྱོན་ཆ། དེ་ཁྱོད་ཀྱིས་བཤད་དགོས་དུ་ཟེར་བ་ན། དེ་ན་ད་ད་ཅི་འུ་ཆེ་ཐོག་མར་ཉམས་ཀྱི་ཆ་ནས་ཁུ་གི་བཟང་ཆ་བཤད་ར་མོ་ར། ཨ་ཡ་ད་ད་འུ་ཆེ་དེ་ཧ་ར་འུ་ཆེ་སྐོར་སྐོར་སྐོར་རེ་ཆེ་ཆེ་ཟིག་བཤད་ནི་རེད། ད་དེ་ཅི་ཙི་གེ་ཟིག་མདོར་བསྡུས་ཟིག་བཤད་དོ་ར་ད་རེད། མདོར་བསྡུས་ན། དེ་སྙན་ངག་གསར་བ་ལ་མཚོན་ན། ཁུ་གི་འུ་ཟིག་བསྟན་དོན་དེ་ཐད་ཀར་དུ་སྟོན་རྒྱུ་མ་རེད། དེའི་བསྟན་དོན་དང་སྙན་ངག་གི་ནང་ན་བྲིས་ཡོད་ནོ་གི་ཚིག་ཡང་ན་ཡིན་ན་ཕྱིའི་བརྡ་འཕྲིན་འདི་གཉིས་བར་ཐག་དེ་རིང་དགོས་ནི་རེད། རིང་དགོས་དོན་ད་ཆི་རེད་ཟེར་ན་དེ་སྙན་ངག་ལ་མཚོན་གྱི་ན་བསྟན་དོན་ཐད་ཀར་དུ་སྟོན་རྒྱུ་མ་རེད་མོ། ད་བསྟན་དོན་དང་རིང་དུ་གནས་པའི་ད་དབྱིབས་གཟུགས་ཀྱི་འཇིག་རྟེན་ད་ཁུ་གི་བསྐྲུན་དགོས་དང་ནི་རེད། ད་ཁུ་གི་ཐོག་མར་སྙན་ངག་གི་རེ་བ་བཏོན་པའི་རེ་བ་ཟིག་ཡིན་ནི་རེད་ཡ། དེ་རེད། འོ་ན་ད་ཚང་གི་སྙན་ངག་ལ་མཚོན་ན་དེ་རེད། ཁུ་གི་བསྟན་དོན་ཆི་བཤད་རྒྱུ་བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བའི་རྣམ་པ་ཟིག་བཏང་ན་ད་མདོར་བསྡུས་ན་གཉའ་གནོན་བཤུ་གཞོག་ལ་སོགས་པ་ད་འུ་ཟིག་ཅི་མེད་པ་སྡུག་བསྔལ་ཡིན་པ། དེ་བཤད་གོ་ནི་ཡིན་ནི་རེད་དྲ་ར། སྙན་ངག་གི་ནང་ན་ཡིན་ན་དེ་དང་འབྲེལ་བའི་སྐད་ཆ་གཅིག་ར་བཤད་མེད་གི། འུ་ཆོས་དེ་མ་ཐག་ཏུ་སྙན་ངག་གི་ནང་ན་བྲིས་ཡོད་ནོ་ཆི་རེད་ཟེར་ན་རང་བྱུང་གི་ཁོར་ཡུག་གི་འབྲི་བཞེངས་ཏག་ཏག་རེད། དེས་ན་འུ་ཟིག་ད་ཕྱི་རོལ་གྱི་ནམ་ཟླ་ཟིག་འབྲི་གོ་ཁ་ན་ར་དེ་མོ་ཟིག་ཡིན་ནི་རེད། དེ་ནས་འུ་ད་གི་ད་ཡིན་ན་ཁུ་གི་བསྟན་དོན་སྤྱི་ཚོགས་རྙིང་བའི་རྣམ་པ་དང་སྙན་ངག་གི་སྟེང་ན་ཡིན་ན་ད་གི་བཤད་གོ་ནོ་གི་ཕྱི་རོལ་གྱི་ནམ་ཟླ་འབྲི་གོ་ཁ་ན་འདྲ། འོ་འདི་གཉིས་ཀ་མཚོན་གྱི་ན་ཞིག་གི་བར་ཐག་ཤིན་ཏུ་རིང་ང་རེད། དེ་ནས་འུ་ད་གི་ཡིན་ན་སྙན་ངག་གི་མཛེས་པ་ཐོག་མར་ཐོན་ཡོང་ནི་རེད། དེས་ན་ད་ད་ཅི་བཤད་གོ་ནོ་གི་ཡིན་ན་ནམ་ཟླ་བྲིས་ནོ་གི་སྟེང་དུ་ན་ད་རང་བྱུང་གི་ཁོར་ཡུག་བྲིས་ནོ་གི་སྟེང་དུ་ནས་ཆི་ཟིག་བོ་རང་གི་གཙོ་བོ་ད་ཉམས་ཐོན་གཏོང་གི། ཨ་ཡ་རང་བྱུང་གི་ཁོར་ཡུག་ཐམས་ཅད་པོ་གི་སྟེང་ན་གཅིག་མཐུན་གྱི་ཉམས་བཟོ་གི་ད་ཆི་རེད་ཟེར་ན་མྱ་ངམ་གྱི་ཉམས། འཇིགས་རུང་གི་ཉམས་དེ་ཡོད་གི། དེ་ན་ད་སྙན་ངག་གི་ཐོག་མར་འཇིགས་རུང་དང་མྱ་ངམ་གྱི་ཉམས་དང་ལྡན་པའི་ད་སྒྱུ་རྩལ་གྱི་ཞིང་ཁམས་ཟིག་བསྐྲུན་བཏང་ཟིག་དེ་ཁི་གི་ད་ཅི་བཤད་གོ་ནོ་བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བའི་རྣམ་པ་དེ་ད་གི་དེ་འཇིགས་རུང་དང་མྱ་ངམ་གྱི་ཉམས་ཡོད་པ་འདི་གཉིས་ཀ་གཉིས་ཁ་ཤིན་ཏུ་འཕྲོད་ནོ་གི་ད་གི་ད་ཉམས་ཀྱི་སྒོ་ནས་བསྟན་དོན་མཚོན་བཏང་ཟིག་ད་འདི་ཁི་གི་བཟང་ཆ་རེད་མོ། ད་ཞན་ཆ་སྐོར་གི་ད་བཤད་དེ་རེད། ད་འདི་ཁ་རྩ་གི་ཨོ་ཡ། ད་མན་ཆད་ན་བྲིས་ཡོད་ནོ་དེ་རེད། ཡིན་ཀྱང་ཉམས་སྐྲུན་བྱེད་ཀྱི་ཡིད་གཟུགས་དེ་དག་གསར་བ་མ་རེད། རྒྱ་ཆུང་བ། ཡང་ན་བསྐྱར་ཟློས་བྱུང་བ། དེ་ནོ་སྟབས་ཀྱི་སྙན་ངག་གི་འཇིག་རྟེན་དེ་མ་གཞི་ནས་ཡིན་ན་དེ་འཇིག་རྟེན་རྒྱ་ཆེན་པོ་ཟིག་མ་རེད། འཇིག་རྟེན་རྒྱ་ཆེན་པོ་ཟིག་གི་སྣང་མི་ཐུབ་གི། དེ་ཟེར་དགོས་ནི་རེད། ད་འདི་ཚོ་མཚོན་གྱི་ན་འོ་ཟེར་འདི་སྤྱིའི་ཆ་ནས་བཤད་ན་འདི་མོ་ཟིག་རེད། ཡ་ད་དེ་ལས་གཞན་པ་ཟིག་ཁི་གི་ཡང་ད་ཅི་བཤད་གོ་ནོ་གི་ཡིན་ན་ཡིད་གཟུགས་གི་ངོས་ནས་བཤད་ཀྱི་ན་འདི་ན་ལྟ་མི་ནུས་པའི་ལྷ་སྒྲུང་རིང་མོ་ཞིག་དངོས་སུ་བྱས་ཟེར་ཡོད་ག་འདི་ལྟ་བུ་ཟིག་མཚོན་གྱི་ན་ད་ཅི་བཤད་གོ་ནོ་གི་ཡིད་གཟུགས་རྙིང་བ་མ་རེད། ད་ཡིད་གཟུགས་གསར་བ་རེད། འོ་ཟེར། བོད་ཀྱི་སྲོལ་རྒྱུན་གྱི་སྙན་ངག་ཡིན་ན། ད་ལྟ་གི་སྙན་ངག་ཡིན་ན་དེའི་ནང་དུ་ན་ཅིག་ལྷ་སྒྲུང་ཟེར་བྲིས་བཞག་ནི་ཉུང་རྒྱུ་རེད། ལྷག་པར་དུ་འདིའི་ལྷ་སྒྲུང་འདི་ཆི་རེད་ཟེར་ན་ལྟ་མི་ནུས་པའི་ལྷ་སྒྲུང་རིང་མོ་ཞིག་དངོས་སུ་བྱས་ཏེ་ཟེར་བ་ག་ཅི་དེ་ར་འདི་སྐད་ཆ་འདི་གསར་བར་བཤད་ས་འགྱོ་ག་མི་འགྱོ་གི། འགྱོ་རྒྱུ་མ་རེད་ཡ། ལྟ་མི་ནུས་པའི་ལྷ་སྒྲུང་རིང་མོ་ཞིག་དངོས་སུ་བྱས་ན་ཆི་ཟེར་ནི་རེད། ལྷ་སྒྲུང་གི་དཔེ་ཆ་ཟིག་འཛམ་གླིང་གེ་སར་རྒྱལ་པོ་སྒྲུང་འདྲ་འདྲ་ཟིག་ངེས་འགོ་ཡི་འདུག་གི་དེ་ཟེར་ནི་རེད། དེ་ཡིན་རྒྱུ་མ་རེད། དེ་ཡིན་རྒྱུ་མ་རེད། འདི་ཤུལ་ན་ཡིན་ན་དེའི་བསྟན་དོན་ཟིག་ཅིག་རྒྱ་ཆེན་པོ་ཟིག་ཡོད་ཀྱི་རེད། ད་འུ་ཆོས་སྔ་ན་བཤད་ནོ་དེ་རེད། སྙན་ངག་གསར་བ་ལ་མཚོན་རྒྱུ་ན་དཔེ་དང་དཔེ་ཅན་གྱི་འབྲེལ་བ་དེ་ཆོས་ལྡན་ཡིན་ནི་མ་རེད་ཟེར་ནོ་ད་འདི་བཤད་ནི། ད་ཆོས་ལྡན་ཡིན་ན་མང་ཟིག་འབྲེལ་བ་ཡིན་ན་ཆོག་ནི་རེད། ལྟ་མི་ནུས་པའི་ལྷ་སྒྲུང་རིང་མོ་ཞིག་དངོས་སུ་བྱས་ཟེར་ན། བོད་ལྗོངས་ཀྱི་སྤྱི་ཚོགས་དེ་རྨོངས་དད་རེད་དེ་ཁའི་འབྲེལ་བ་ཡིན་ན་ར་ཆོག་གི་རེད། ཡང་ན་བོད་ལྗོངས་ཀྱི་སྤྱི་ཚོགས་དེ་ད་གི་དེ་ཡིན་ན་དེ་ཆོས་ལུགས་པ། ཆོས་ཕྱོགས་ཀྱི་ཡིན་ན་དགེ་འདུན་གྱི་སྐྱེས་བུ་འདིས་ད་འོ་ཟེར་ཚུལ་དགོས་ན་ཁི་གེ་སྤྲུལ་སྐུ་རྫུན་མ་ད་གི་ཆེ་དོན་གྲུབ་རྒྱལ་གྱི་སྤྲུལ་སྐུ་བཞིན་དུ་མང་ཚོགས་རྣམས་ལ་མནར་གཅོད་ཀྱི་ཐེངས་གོ་བ་བླངས་ན་ར་ཆོག་གི་རེད། ད་གང་ལྟར་ཀྱང་ར་ལྟ་མི་ནུས་པའི་ལྷ་སྒྲུང་རིང་མོ་ཞིག་དངོས་སུ་བྱས་ཟེར་བཏང་ན་ལྷ་སྒྲུང་རིང་མོ་ག་ལས་ཐར་རྒྱུ་དཀའ་མོ་ཟིག་རེད། ད་ན་ག་གི་ལྷ་སྒྲུང་ག་གང་གོ་རྒྱུ་རེད། འུ་ཆོས་བཤད་གོ་ནོ་བུ་ཆོས་ལྡན་རེད། དེ་གང་འབྲེལ་བ་ན་ར་ཆོག་གི། གང་ལྟར་ཀྱང་ར་ལྡོག་ཟླ་ཟིག་རེད། ད་ལྟ་མི་ནུས་པའི་ལྷ་སྒྲུང་རིང་མོ་ཟིག་དངོས་སུ་བྱས་འདུག་གི། ད་ཁྱོད་གཏན་ནས་གཉིད་སད་ཀྱི་ཡོད་ཀྱི་མ་རེད། དེ་མོ་ཟིག་གི་རྣམ་པ་ཅིག་མང་མང་མང་ཟིག་འདྲེན་ན་ཆོག་ནི་རེད། དེ་ནོ་ད་གི་ཡིད་གཟུགས་འདི་ཚོ་ད་ཤི་གི་ཡིད་གཟུགས་ཡག་པ་རེད། ལྟ་མི་ནུས་པའི་ལྷ་སྒྲུང་རིང་མོ་ཞིག་དངོས་སུ་བྱས་ལྟ་བུ་ཟིག་ཐོན་ན་ཨོ་ཡ་ཡིད་གཟུགས་ཡག་པ་རེད། གསར་བ་རེད། ད་ག་ན་བཤད་གོ་ནོ་དེ་རྒྱ་ཚད་གི་ངོས་བཤད་ཀྱི་ན་ར་ད་ད་ཅི་བཤད་གོ་ནོ་རང་བྱུང་གི་ཁམས་ལས་ཧ་ར་འདས་འདུག་གི་མོ་ར། དེ་རེད་པ། ལྷ་སྒྲུང་ཟེར་ན་རང་བྱུང་ཁམས་གི་ཆོས་ཟིག་རེད། རང་བྱུང་གི་ཆོས་ཟིག་རེད། ཡིན་ནི་རེད། ལྷ་སྒྲུང་རང་བྱུང་གི་ཆོས་ཡིན་ནི་རེད། ཁྱེད་རང་བྱུང་ཟེར་ན་ཧ་གོ་གི། རང་བྱུང་ཟེར་གོ་ནོ་མིས་མ་བཟོས་པ་ཟེར་གོ་ནི་རེད། མི་གིས་བཟོས་པ་དང་ཡང་ན་མི་གི་རིག་གནས་ཀྱི་ཤན་ཤུགས་ཐེབས་པའི་ཐོན་འབྲས་ཟིག་འདི་ཚོ་ཁི་གེ་རང་བྱུང་ཡིན་ནི་མ་རེད། རང་བྱུང་ན་ཁི་གེ་གདོད་མ་ནས་ཇི་ལྟ་བུ་ཡིན་པ་དེ་རང་བྱུང་རེད་མོ་ད། རང་བྱུང་ཟེར་ནོ་ར་རིག་གནས་文化ཟེར་ནོ་གཉིས་ཀ་ལྡོག་ཟླ་ཡིན་ནི་རེད། དེ་རིང་ནངས་ཀ་文化学ཟེར་ད་ཚོ་དེ་文化འབྲེལ་བ་ཡོད་ཚོ་རིག་གནས་ལ་འབྲེལ་བ་ཡོད་ཚོ་དེ་ཟེར་གོ་གི་མོ་ར། མིས་བཟོས་པའི་ཐོན་འབྲས། ཡང་ན་མིའི་ཤེས་རིག་སྟེང་དུ་ཞུགས་པའི་བཟོས་ཐོན་འབྲས། དེ་མོ་ཟིག་གི་དོན་ལ་ད་ལྟ་གི་དེ་རིག་གནས་དེ་ཟེར་དགོས་ནི་རེད་མོ། དེ་ན་རང་བྱུང་དང་རིག་གནས་གཉིས་ཀ་འགལ་བ་ཡིན་ནི་རེད། རང་བྱུང་མིས་མ་བཟོས་པ་ཡིན་དགོས་ནི་རེད། རིག་གནས་མིས་བཟོས་པ་ཡིན་པ་སྟེང་ང་ཡིན་ན་མི་གི་ཤེས་རིག་ཐེབས་ཡོད་པ། པོ་ཏ་ལ་ལྟ་བུ་ཟིག་མཚོན་གྱི་ན་ད་རང་བྱུང་མ་རེད། རིག་གནས་ཡིན་དགོས་ནི་རེད། དེ་ལྟ་བུ་རེད་ཡ། དེ་ནོ་ད་གི་ད་འདི་ན་བཤད་གོ་ནོ་གི་སྤྱིར་ན་ཡིད་གཟུགས་ཐམས་ཅད་པོ་རང་བྱུང་གི་ཆོས་ཏག་ཏག་རེད་དྲ་ར། ད་ལྟ་མི་ནུས་པའི་ལྷ་སྒྲུང་རིང་མོ་ཞིག་དངོས་སུ་བྱས་ཟེར་གྱི་ན་ད་རང་བྱུང་གི་ཁོར་ཡུག་ལས་འདས་པ་རེད་ད། འདི་ཡིན་ན་དམིགས་བསལ་རེད། ད་གཙོ་བོ་སྙན་ངག་སྤྱི་མཚོན་གྱི་ན་ན་ཡིན་ན་ར་ད་རྩྭ་ཐང་ཟིག་ར་ས་གཞི་ཟིག་བཤད་དོ་ནོ་ད་གི་ད་འུ་ཆོས་སྐྱོན་ཆ་ད་གོང་ན་བཤད་གོ་ནོ་གི་སྐྱོན་ཆ་མང་བོ་ཞིག་པ་རེད། ད་ང་ཡིན་ན་དེ་སྐྱོན་ཆ་དེ་འཇིག་ནི་རེད། ཡ། དེ་མོ་ཟིག་གི་དོན་རེད་ཡ། དེ་རྨི་ལམ་ཟེར་གོ་ནོ་དེ་སྙན་ངག་འདི་ངོ་ཤེས་དེ་ར་ད་ཞིག་སྙན་ངག་གསར་བ་གི་ཁྱད་ཆོས་མངོན་གསལ་དུ་ཡོད་པའི་སྙན་ངག་ཟིག་རེད། ཐོག་མར་སྙན་ངག་གསར་བ་གི་ཁྱད་ཆོས་ཡོད་གི། ད་བཤད་གོ་ནོ་སྒྱུ་རྩལ་མཚོན་ཐབས་ཀྱི་ཆ་ནས་བཤད་ནི་རེད། ཡང་ན་སྒྱུ་རྩལ་གྱི་རྣམ་པ་གི་ཆ་ནས་བཤད་ནི་རེད། བརྗོད་དོན་ཐད་ཀར་དུ་སྟོན་པ་མ་ཡིན་པར་ཉམས་བསྐྲུན་ཏེ་བརྗོད་དོན་མཚོན་གོ་ནོ་འདི་ད་ཕྱིར་སྙན་ངག་གསར་བ་གི་ཁྱད་ཆོས་ཟིག་རེད་ཡ། ཡ་དེ་རེད། དེ་ན་འུ་ཆོས་ད་རྨི་ལམ་འདི་དེ་ཚར་སོང་། ཡ་ད་འུ་ཆོས་འདིའི་རྗེས་མོ་སློབ་ཚན་20པ། འབོད་པའི་བ་མོ་ཟེར་གོ་ནོ་གི་སྙན་ངག་འདི་བཤད། འདིའི་རྩོམ་པ་པོ་དུ་བའི་རྣམ་གྲགས་དུ་ཟེར་ཡོད་གི། ད་རྩོམ་པ་པོ་འདི་མཚོན་ན་ར་དེ་རེད། ལོ་རྒྱུས་ཀྱི་རྒྱུ་ཆ་མང་ང་མང་ཟིག་མི་ཤེས་གི། ཡ་འདི་ཡིན་རྒྱུ་ཁི་གེ་རྩོམ་པ་པོ་འདི་མགོ་ལོག་གི་རེད། ཨོ་ཡ་མགོ་ལོག་གི་རེད། སྙན་ངག་འབོད་པའི་བ་མོ་ཟེར་གོ་འདི་ཞིག་གི་སྙན་ངག་ཡག་པ་ཟེར། སྤྱིར་ན་འུ་ཆོས་དེ་མགོ་ལོག་ལྟ་བུ། ཡུལ་ཤུལ་ལྟ་བུ་འདི་ན་འུ་ཟིག་སྙན་ངག་པ་སྤྱིར་བཏང་གི་མང་མེད་གི་མོ་རེད། རེད་དྲ་ར་འུ་ཆོས་ད་འུ་ཟིག་གོང་ནས་ཁྲི་ནོ་གི་སྙན་ངག་སྟེང་ན་མགོ་ལོག་གི་ར་ཕལ་ཆེར་རྩོམ་པ་པོ་དུ་ཡོད་གི། ད་ཚང་གི་འདི་ར་བཤད་རྒྱུ་ན་དུ་རེད། གཉིས་རེད། སུ་རེད་དྲ། འཇུ་སྐལ་བཟང་ཞིག་རེད་མོ་ར། དུ་བའི་རྣམ་གྲགས་ཞིག་རེད་མོ། ད་རུང་། སྐྱ་མེ་ཏོག་ཡོད་ག། སྐྱ་མེ་ཏོག་གི་ཕ་ཡུལ་མགོ་ལོག་མ་རེད་དྲ་ར། ད་ལྟ་མགོ་ལོག་ན་ཡོད་པའི་མྱི་རེད་མོ་ར། དེ་རེད། དེ་མགོ་ལོག་གི་མི་གསུམ་བཤད་བཏང་ནི་རེད། ཡུལ་ཤུལ་གི་སྙན་ངག་པ་གཅིག་བཤད་ལ། ཡེ་ཤུ་གི་དེ་སུ་རེད་དྲ། ཨོ་ཉི་མ་བཟང་བོ། ཨོ་དེ་རེད་ཡ། ད་སྙན་ངག་པ་མང་མེད་གི་ར། སྙན་ངག་གཅིག་ར་གཉིས་བྲིས་ནོ་དེ་ཞིག་གི་སྙན་ངག་ཡག་པོ་རེད། ཨོ་ཡ། ད་འབོད་པའི་ཉ་མོ་ཟེར་གོ་ནོ་སྙན་ངག་འདི་མཚོན་གྱི་ན་ར། ད་འུ་ཆོ་འདི་མོ་གི་བཤད་བྱ་ཟིག་ག་ནང་དོན་ཚན་པ་བཞི་ཡོད་གི་ཡ། དང་པོ་ལོག་འགྲེལ། གཉིས་པ་བརྗོད་སྙིང་། གསུམ་པ་ཕྲ་བཤད། བཞི་བ་སྒྱུ་རྩལ་གྱི་ཁྱད་ཆོས་བཤད་པ། འདི་མོ་བཞི་དགོས་བཤད་གོ་ཡ། ཡ། འབོད་པའི་ཉ་མོ་དེ་ཡོད་གི། སུས་ཀྱང་བཤད་མ་མྱོང་བའི་གཏམ་རྒྱུད་མང་བོ་ཞིག་འདི་ན་སྦས་ཡོད། སུས་ཀྱང་བྲི་མ་མྱོང་བའི་རྩྭ་ཐང་གི་ཐང་ཀ་མཛེས་པོ་ཞིག་འདི་ན་བཤམས་ཡོད། སུས་ཀྱང་སྨྱུག་རྩེས་ཟིན་མ་མྱོང་བའི་སྙན་ངག་གསར་བ་ཞིག་འདི་ན་འཐོར་ཡོད། སུས་ཀྱང་ལྷ་བརྒྱབ་མ་མྱོང་བའི་མི་གཤིས་ལེགས་པོ་ཞིག་འདི་ན་དར་ཡོད། གནས་འདི་རུ་ཤོག་དང་སྒྱུ་རྩལ་གྱི་གདོད་མའི་གཤིས་དེ་འཚོལ་འདོད་ན། སེམས་ངལ་གྱི་མུན་པ་སེལ་བའི་ཉི་མ་གསལ་བོ་ཞིག་འདི་ན་ཤར་ཡོད། རྩ་ལམ་གྱི་འགག་པ་སངས་པའི་ཁོར་ཡུག་དྭངས་མོ་ཞིག་འདི་ན་རྒྱས་ཡོད། ཐམ་ཐོམ་གྱི་སྣང་བ་སད་པའི་དྲི་བསུང་དགའ་བོ་ཞིག་འདི་ན་འཐུལ་ཡོད། རྙོག་ཟིང་གི་ཐོས་འཛིན་གསོ་བའི་ཆུ་སྒྲ་སྙན་མོ་ཞིག་འདི་ན་འཁོར་ཡོད། གནས་འདི་རུ་ཤོག་དང་རང་བྱུང་གི་དབེན་པ་དེ་འཚོལ་འདོད་ན། གནས་འདི་ཡི་མི་རྣམས་ནི་མེ་ཏོག་དང་བསྡེབས་ནས་སྐྱེ་བཞིན་ཡོད། གནས་འདི་ཡི་གླུ་སྒྲ་ནི་ཆུ་ཀླུང་དང་འདྲེས་ནས་བཞུར་གྱིན་ཡོད། གནས་འདི་ཡི་མི་རྣམས་ལ་ཁ་ན་ཡི་ཆད་ཀྱི་ངག་ཚིག་མེད་ལ། སྙིང་ན་མྱ་ངན་གྱི་རྗེས་ཤུལ་ཡང་མེད། གནས་འདི་རུ་ཤོག་དང་ཕུགས་བསམ་གྱི་ཁོར་ཡུག་དེ་འཚོལ་འདོད་ན། གསོན་ན་གཞིས་ཚང་འདི་རུ་བཅའ། ཤི་ན་དུར་ས་འདི་རུ་འདེབས། དེ་ནི་གནས་འདིའི་མི་རྣམས་ཀྱི་མ་བཅོས་པའི་སྙན་ངག་རེད། ཤི་བའི་ཐོ་རེས་དེ་ཐང་ལ་འབྲི་ཞིང་ས་རུ་ཐིམ་ཡང་། སྤོབས་པའི་རྣམ་ཤེས་དེ་ཐང་དཀར་རྒོད་པོ་ཞིག་ལ་བཅིབས་ནས་ཨ་སྔོན་མཐོན་པོ་གཡང་རིམ་དེ་བརྟོལ་ནས་འཁྱོལ་འགྲོ། དེ་ནི་གནས་འདིའི་མི་རྣམས་ཀྱི་མ་བཅོས་པའི་གཤིས་རྒྱུད་རེད། གནས་འདི་རུ་ཤོག་དང་མི་ཚེ་ཡི་རང་བྱུང་རིན་ཐང་དེ་འཚོལ་འདོད་ན། གཞན་གྱི་བློ་ངོར་ཅི་ཕྱིར་བདག་ལ་མ་ངེས་མོད། བདག་ནི་གནས་འདི་ལ་ཤིན་ཏུ་ཟབ་པའི་ཡིད་ཆེས་དང་བརྩེ་བ་ཡོད། བདག་ནི་གནས་འདི་རུ་སྐྱེ་བར་རྟག་ཏུ་ངའོ་སྙམ། བདག་གིས་དབུགས་ཀྱི་མཐའ་མའི་རྒྱུ་བ་ཕྲན་བུ་དེ་ཡང་གནས་འདི་ནས་གཏོང་རྩིས་ཡིན། གྲོགས་པོ་ལགས། ས་ཆེན་པོ་འདི་ལེབ་ཀྱིས་ཆོད་ཀྱང་དོན་ཟབ་མོ་ཞིག་མཚམས་ཀྱིས་དབྱེ་ཡོད། གནས་འདི་རུ་ཤོག་དང་བདེན་རྫུན་གྱི་ཁོ་ཐག་དེ་འཚོལ་འདོད་ན། ཨ་ཡ། སྙན་ངག་འདི་ཡིན་ན་ཞེ་གི་ཡག་པ་རེད། ཡ། ཆེས་དེར་ཐོག་མར་སྙན་ངག་འདི་གང་ནས་ཡག་གི། ངས་ལྟ་རྒྱུ་ན་ཚིགས་སུ་གཅོད་སྟངས་ཀྱི་སྟེང་གི་ཡག་གི་རེད། ཞེ་གི་ཡག་ནི་རེད། ཚིགས་སུ་གཅོད་སྟངས་ཀྱི་སྟེང་ན་ཚིག་གི་ཁྱད་ཆོས་ཡོད་གི། ཚིག་མཚམས་བཅད་པ་རེད། ཨ་ཡ། འུ་ཅག་སྔ་ན་བཤད་ནོ་གི་དེ། གླགས་རྒོད་ཟེར་ཟིག་བཤད་ར། གང་ལྷག་པ་ཆི་ཟེར་ན་གྲང་ལྷག་པ་དོ་རིམ་དུ་ཅིག་སྟེ་ཟེར་ཟིག་ར། ད་ཅིག་སྟེ་དེ་ནས་ཟེར་མཚམས་གཅོད་མི་ཐུབ་རྒྱུ། ཚིག་གི་ཚིག་རྐང་གི་མཇུག་ཏུ་ཚིག་ཕྲད་ལ་ཁྱི་དོ་ནི། ཨོ་དེ་མོ་གི་སྙན་ངག་འདི་ནི་སྐོར་ཟིག་ཡོད་མོ། ཨོ་ད་དེ་ལྟ་བུ་མ་རེད། སྦས་ཡོད། བཤམས་ཡོད། འཐོར་ཡོད། དར་ཡོད། མན་ཆད་ན་ར་དེ་རེད་ད། དེ་ནོ་ད་གི་ཁི་གེ་ཆེ་དེ་ར་ཐོག་མར་སྙན་ངག་གི་ཚིགས་སུ་གཅོད་སྟངས་དེ་དག་དེ་ཨ་ཡ་ཤིན་ཏུ་ཡག་པ་ཟིག་རེད། དེ་ཚིགས་བཅད་ཀྱི་ཁྱད་ཆོས་ཐོན་གི། ངས་ཤོ་ངི་ན་ར་བཤད་མྱོང་ནི་རེད། ཨ་ཡ། ཚིགས་བཅད་ཟེར་རྒྱུ་དེ་དག་དེ་ཆི་མོ་ཟིག་དགོས་ཟེར་ན་ཚིག་སྣ་ཐུང་དགོས་གི། ཚིག་གི་ཚིག་རྐང་ན་ཚིག་ཕྲད་མེད་པ། དེ་ད་ཚིགས་བཅད་ཀྱི་ཁྱད་ཆོས་རེད། འོ་ཟེར་བོད་སྐད་དུ་ཟེར་ནི་མ་རེད། ཚིགས་བཅད་ཀྱི་ཁྱད་ཆོས་དེ་ཚེག་ཁྱིམ་དོ་མཉམ་པ་དེ་ཟེར་ནི་རེད། ཚེག་ཁྱིམ་དོ་མཉམ་རུང་ར་ཚིག་གི་མཇུག་ཏུ་ཚིག་ཕྲད་ལ་ཁེལ་སོང་ན་ངས་ལྟ་རྒྱུ་ན་དེ་ཚིགས་བཅད་ཀྱི་ཁྱད་ཆོས་མ་དེ་ཚིགས་བཅད་ཀྱི་ཁྱད་ཆོས་མ་རེད། དེ་ཟེར་རྒྱུ། དེ་ན་ད་འདི་ལྟ་བུ་ཟིག་དེ་ར་ད་ཕྱིར་ད་འོ་ཟེར་ཚིགས་བཅད་ཀྱི་ཁྱད་ཆོས་དེ་ཡོད་གི། ཡ་དེ་ཕྱིར་དཔེ་འཇོག་རྒྱུ་ན་འུ་ཆོ་དེ་ཚོར་བ་ངས་བལྟས་ན་ར་ད་ལྟ་བཤད་ནོ་དེ་མོ་གི་ཡིན་ན་དེ་དགེ་མཚན་དུ་ཡོད་ནི་རེད། འུ་ཆོས་སྔ་ན་ར་བཤད་ནི་རེད། དེ་རྩོམ་རིག་བརྩམས་ཆོས་གང་དང་གང་ཟིག་ག་མཚོན་ན་ར་ཁི་གི་མཛེས་པ་ཟེར་གོ་ནོ་དེ་དག་དེ་ཕྱོགས་མང་ང་ཟིག་ནས་གོ་བ་བླངས་ན་ཆོག་ནི་རེད། རྩོམ་དེ་ལ་ཡིན་ན་དེ་སྲིན་མོའི་བཅའ་སྒྲིག་ཆི་ཟིག་ཡོད་གི། མཛེས་རྟོག་རིན་ཐང་ཆི་ཟིག་ཡོད་གི། དེ་དག་དེ་ད་བཤད་ནོ་ཡིན་ན་དེ་ཕྱོགས་མང་ང་ཟིག་ནས་བཤད་ཀྱི་རེད། ལ་ལ་ཟིག་བརྗོད་བྱའི་ནང་དོན་གྱི་ཆ་ནས་བཤད་ཀྱི་རེད། ལ་ལ་ཟིག་སྒྱུ་རྩལ་གྱི་རྣམ་པ་གི་ཆ་ནས་བཤད་ཀྱི་རེད། ལ་ལ་ཟིག་རྩོམ་རིག་གི་སྐད་ཆ་གི་སྟེང་གི་བཤད་ཀྱི་རེད། འུ་ཆོས་སྔ་ན་བཤད་གོ་ནོ་གི་རྟ་ནག་སྒྲོག་འགྲོས་ལྟ་བུ། རྩྭ་ཐང་གི་ཉིན་ཐོ་ལྟ་བུ། ཐོག་མར་རྩོམ་རིག་གི་མཛེས་པ་དེ་གང་ན་ཡོད་གི། བརྩམས་སྒྲུང་གི་སྐད་ཆ་གི་སྟེང་ན་ཡོད་གི། གཏམ་དཔེ་བྱས་ཡོད་པ། དེའི་སྟེང་ན་ཡོད་གི་ཟེར་བཤད་མྱོང་ནི་རེད་མོ། འོ་ན་ད་ཚང་གི་འདི་མཚོན་གྱི་ན་རེད། ཕྱིའི་ནང་དོན་ཚང་མ་འདང་མ་རྒྱག་ར་ར་ཐོག་མར་ཁི་གི་མཛེས་པ་གང་གི་སྟེང་ན་ཡོད་གི། ཚིགས་སུ་གཅོད་སྟངས་གི་སྟེང་ན་ཡོད་གི། ཚིགས་བཅད་ཀྱི་ཁྱད་ཆོས་ཡོད་པ། དེ་རེད། དེ་ན་ཆེས་དེ་ར་སྙན་ངག་འདི་ད་འུ་ཟོས་ལོག་འགྲེལ་གི་ཚུལ་དུ་ཡིན་གྱི་ན་ཐོག་མར་འུ་ཆོས་སྙན་ངག་འདི་ཚན་པ་དེ་རེད་དྲ་ར། ཚན་པ་ལྔ་ལྟ་བུ་ཟིག་གི་བགོས་ན་འགྲིག་ཁ་རེད། ཨ་ཡ། ཚན་པ་ལྔ་ལྟ་བུ་ཟིག་གི་བགོས་ན་ཆོག་གི། ཚན་པ་དང་པོ་སྤྱིའི་དོན་རེད། ཚན་པ་གཉིས་པ་གི་གཙོ་བོ་ཡིན་ན། ཚན་པ་གསུམ་པ་གི་ནང་བཅུད་ཀྱི་སེམས་ཅན་བཤད་ཡོད་གི། ཚན་པ་བཞི་བ་གི་འཆི་བའི་ལྟ་ཚུལ་བཤད་ཡོད་གི། ཚན་པ་ལྔ་བ་གི་རྩོམ་པ་པོ་གི་བསམ་ཚུལ་ཟིག་བརྗོད་འདོད་གི་སྐད་ཆ་ཟིག་བརྗོད་ཡོད་གི། དེ་ག་བཤད་ན་ཆོག་གི་ཡ། ཚན་པ་དང་པོ་སྤྱིའི་དོན་རེད་ཟེར་ན་རེད། ད་འདི་ན་སུས་ཀྱང་བཤད་མ་མྱོང་བའི་གཏམ་རྒྱུད་མང་བོ་ཞིག་འདི་ན་སྦས་ཡོད། སུས་ཀྱང་བྲི་མ་མྱོང་བའི་རྩྭ་ཐང་གི་ཞིག་འདི་ན་བཤམས་ཡོད། སུས་ཀྱང་སྨྱུག་རྩེས་ཟིན་མ་མྱོང་བའི་སྙན་ངག་གསར་བ་ཞིག་འདི་ན་འཐོར་ཡོད། སུས་ཀྱང་ལྷ་བརྒྱབ་མ་མྱོང་བའི་མི་གཤིས་ལེགས་པོ་ཞིག་འདི་ན་དར་ཡོད། འདི་ན་དར་ཡོད། གནས་འདི་རུ་ཤོག་དང་སྒྱུ་རྩལ་གྱི་གདོད་མའི་གཤིས་དེ་མཚོན་འདོད་ན། འདི་འུ་ཟོའི་སྤྱིར་བཏང་གི་སྤྱིའི་དོན་རེད། སྤྱིའི་དོན་འདི་གཙོ་བོ་ཡིན་ན་ད་གང་གི་སྟེང་གི་མཚོན་ཐུབ་ནི་རེད་ཟེར་ན། ཅིག་མ་མྱོང་མ་མྱོང་ཟེར་ཟིག་དོ་ག། འདི་ད་ཁི་གི་སྤྱི་དོན་ཡ། འོ་ན་ཚན་པ་གཉིས་པ་ནས་བཟུང་སྟེ་ད་འདི་རེད། ཕྱི་སྣོད་ཀྱི་འཇིག་རྟེན་བྱ་བ་གི་ད་ཟེར་ན་འུ་ཆོས་དེ་ན་ཤེས་གི་མོ་ར། ཨ་ཡ། ཉི་མ་གསལ་བོ། མཁའ་དབུགས་དྭངས་མོ། དྲི་བསུང་དགའ་བོ། ཆུ་སྒྲ་སྙན་མོ། འདི་ཚང་མ། དེ་འུ་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཁྱད་ཆོས་ཏག་ཏག་རེད། ཚན་པ་གཉིས་པ་རེད། ཚན་པ་གསུམ་པ་གི་ད་འདི་རེད། གནས་འདི་ཡི་མི་རྣམས་ནི་མེ་ཏོག་དང་ལྡན་ནས་སྐྱེ་བཞིན་ཡོད། གནས་འདི་ཡི་མི་རྣམས་ལ་ཁ་ན་ཡི་ཆད་ཀྱི་ངག་ཚིག་མེད། སྙིང་ན་མྱ་ངན་གྱི་རྗེས་ཤུལ་མེད་དེ་ཟེར་ག་འདི་ཕྱིར་ནང་བཅུད་ཀྱི་སེམས་ཅན་ཟེར་མོ་རེད། དེ་རེད། དེ་འཕྲོ་གི་ཚན་པ་བཞི་བ། ད་ཚན་པ་བཞི་བ་འདི་ཆེ་དེ་ར་འཆི་བ་ཡིན་ནི་རེད། དེ་ནི་གནས་འདིའི་མི་རྣམས་ཀྱིས་མ་བཅོས་པའི། ཨོ་མ་རེད། ཤི་བའི་མཐོ་རིས་དེ་ཐང་ལ་འགྲུབ་ཞིང་། ཨོ་མ་རེད་མ་རེད། གོང་ན་འོང་ནི་རེད། གསོན་ན་གཞིས་ཚང་འདི་རུ་བཅའ། ཤི་ན་དུར་ས་འདི་རུ་འདེབས། དེ་ནི་གནས་འདིའི་མི་རྣམས་ཀྱིས་མ་བཅོས་པའི་སྙན་ངག་རེད། ཤི་བའི་མཐོ་རིས་དེ་ཐང་ལ་འགྲུབ་ཞིང་ས་རུ་ཐིམ་ཡང་། སྤོབས་པའི་རྣམ་ཤེས་དེ་ཐང་དཀར་རྒོད་པོ་ཞིག་ལ་བཅིལ་ནས་ཨ་སྔོན་མཐོན་པོ་གཡང་རིམ་དེ་བརྟོལ་ནས་འཆོར་འགྲོ། འདི་འཆི་བ་ཡིན་ནོ་ཤེས་གི་བྱེད། འདི་འཆི་བ་སྟོན་གོ་ནོ་ཤེས་ག་ཤི་བའི་མཐོ་རིས་དེ་ཐང་ལ་འགྲུབ་ཞིང་ས་རུ་ཐིམ་ཡང་དུ་ཟེར་ནོ་མོ་རེད། དེ་ཤི་སོང་ནོ་དེ་བཤད་གོ་གི་མོ། སྤོབས་པའི་རྣམ་ཤེས་དེ་ཐང་དཀར་རྒོད་པོ་ཞིག་ལ་བཅིབས་ནས་ཟེར་ན་ད་ཧ་གོ་གི་མོ་ར། བོད་གི་དེ་འཆི་བ་དེ་སྤྱིར་བཏང་གི་ཆི་མོ་ཟིག་ནི་ཟེར་ན་ད་དེ་རེད། འདི་ན་བཤད་གོ་ནོ་འདི། མྱི་ཤི་སོང་ན་རྣམ་ཤེས་དེ་ད་དང་ཚེ་ཕྱི་མ་ཟིག་འགྱོ་དགོས་ནི་རེད་མོ་རེད། འགྱོ་རྒྱུ་ཡོད་ནི་རེད། དེ་འཕྲོ་ད་འོ་ཟིག་མྱི་ཤི་སོང་ན་ད་མྱི་གི་འོ་ཟིག་དེ་བེམ་པོ་དེ་ད་ཆི་གི་མེད་ལགས་སུ་བཏང་བཏང་ནི་རེད། བྱ་གི་བཏོག་བཏང་ནི་རེད། བྱ་གི་ཟོས་བཏང་ནི་རེད། དེ་ནོ་ད་གི་ཆེ་དེ་ར་ཚན་པ་བཞི་བ་གི་སྟེང་དུ་ན་འཆི་བ་གི་གནས་ཚུལ་དེ་བཤད་ཡོད་ནི་རེད། སྙན་ངག་པ་གི་འཆི་བ་དེ་ཆི་མོ་ཟིག་གི་ངོ་ན་བྲིས་ཡོད་གི། མཛེས་པ་ཟིག་གི་ངོ་ན་བྲིས་ཡོད་གི། འཇིགས་སུ་རུང་བ་ཟིག་གི་ངོ་ན་བྲིས་ཡོད་གི། ཨ་ཡ། མཛེས་པ་ཟིག་གི་ངོ་ན་བྲིས་ཡོད་ན་ཆེ་དེ་ར། ཤི་བའི་མཐོ་རིས་དེ་ཐང་ལ་འགྲུབ་ཞིང་ས་རུ་ཐིམ་ཡང་། སྤོབས་པའི་རྣམ་ཤེས་དེ་ཐང་དཀར་རྒོད་པོ་ཞིག་ལ་བཅིབས་ནས་ཨ་སྔོན་མཐོན་པོ་གཡང་རིམ་དེ་བརྟོལ་ནས་འཆོར་འགྲོ་ཟེར་ན་ཞེ་གི་ཡག་ནི་རེད། ད་འདི་ཚོ་ད་སྙན་ངག་གི་འོ་ཟིག་མཛེས་པ་དེ་ཡོད་ནི་རེད། འཆི་བ་དེ་ཡིན་ན་འཇིགས་སུ་རུང་བ་ཟིག་མ་རེད། བྱ་རྒོད་པོ་ཟིག་ག་བཅིབས་ནས་ཨ་སྔོན་མཐོན་པོ་གཡང་རིམ་དུ་བརྟོལ་ཏེ། ད་གཞན་ཟིག་ག་བུད་སོང་ཟིག་ར་ཞེ་གི་དེའི་སྟེང་ན་སྙན་ངག་གི་མཛེས་པ་དེ་ཡོད་ནི་རེད་མོ་ཡ། དེ་རེད། དེ་འཕྲོ་གི་ཚན་པ་ལྔ་བ། ད་འདི་རེད། རྩོམ་པ་པོ་གི་བསམ་ཚུལ་ཟེར་ནས་ད། གཞན་གྱི་བློ་ངོར་ཅི་ཕྱིར་བདག་ལ་མ་ངེས་མོད། བདག་ལ་གནས་འདི་ལ་ཤིན་ཏུ་ཟབ་པའི་ཡིད་ཆེས་དང་བརྩེ་བ་ཡོད། བདག་ནི་གནས་འདིར་སྐྱེ་བར་རྟག་ཏུ་ངའོ་སྙམ། བདག་གིས་དབུགས་ཀྱི་མཐའ་མའི་རྒྱུ་བ་ཕྲ་མོ་དེ་ཡང་གནས་འདི་ནས་གཏོང་རྩིས་ཡིན། ད་གོ་གི་མོ་ར། འདི་རྩོམ་པ་པོ་གི་ཟེར་ན་ད་ཁོ་འདི་ཤིན་ཏུ་དགའ་གི་དུ་ཟེར་ན་ས་ཆ་འདི་ཤིན་ཏུ་དགའ་གི་དུ་ཟེར་གྱི་རེད་ཡ། དེ་རེད། ཐོག་མར་འུ་ཆོས་དེ། ཚན་པ་གི་དབྱེ་བ་ཞིག་བཏང་ན་རྩོམ་འདི་ཡིན་ན་དེ་ཚན་པ་ལྔ་གི་གྲུབ་གི། འོ་ན་ཚན་པ་སོ་སོ་གི་ནང་དོན་ཆི་མོ་ཟིག་རེད་ཟེར་ན་ད་ཆེ་དེ་ར་འདི་མོ་ཟིག་ཡིན་གྱི་རེད། ཚན་པ་དང་པོ་གི་ནང་དོན་དུ་ད་ཅི་བཤད་ནོ་དེ། མ་མྱོང་ཟེར་རྒྱུ་ག་གཙོ་བོ་གི་ཚིག་ཟིག་རེད། གཙོ་ཚིག་ཟིག་རེད། དེ་རིང་ན་གི་བརྡ་སྤྲོད་གསར་བ་ཐུག་བཤད་ཀྱི་ན་གྲོ་གཞི་ཟེར་བཟོ་ག་དེ་མ་མྱོང་ག་ཡིན་ན་དེ་གྲོ་གཞི་གི་འགྱུར་གི་ཡ་ཆེ་དེ་ར། སུས་ཀྱང་བཤད་མ་མྱོང་བའི་གཏམ་རྒྱུད་མང་བོ་ཞིག་འདི་འབྲི་མ་མྱོང་བའི་རྩྭ་ཐང་གི་ཐང་ཀ་མཛེས་བོ། སུས་ཀྱང་སྨྱུག་རྩེ་བསིལ་མ་མྱོང་བ་ད་མ་མྱོང་ཏག་ཏག་རེད་མོ། འོ་ན་མ་མྱོང་ན་ཆི་ཟིག་ཡིན་ནི་རེད། ད་སྨྱུག་མ་གི་ཁྱད་ཆོས་རེད། གཅིག་ར་ཡེ་མ་མྱོང་གཉིས་ར་ཡེ་མ་མྱོང་ཟེར་ན་ཁི་གི་གདོད་མ་གི་རྣམ་པ་དེ་རེད་མོ་རེད། དེ་ནོ་ད་གི་མ་མྱོང་གི་སྟེང་ན་ཆི་ཟིག་གི་ཁྱད་ཆོས་ཡོད་ནི་ཟེར་ན་སྨྱུག་མ་དང་གདོད་མ་དང་རང་བྱུང་གི་ཁྱད་ཆོས་ཡོད་ནི་རེད། ད་དཔེ་མཚོན་གྱི་ན་འདི་ནས་སུས་ཀྱང་ལྷད་བརྒྱབ་མ་མྱོང་བའི་མི་གཤིས་དེ་ཟེར་དོན་འདྲ་ར། གདོད་མ་ཇི་ལྟ་བུ་ཡིན་པ་དེ་ལྟ་བུ་རེད། སྟག་ཀ་གི་ཉིན་ན་དེའི་སྐྱོན་གྱིས་ལྷད་མ་ཞུགས་པ། དེ་ན་ཟེར་ཐོག་མ་གི་དོན་ཡིན་དགོས་གི་མོ། འོ་ན་ཐོག་མ་གི་དོན་ལ་བོད་ཡིག་གི་ཆི་ཟེར་རྒྱུ་རེད། སྨྱུག་མ་ད་ཟེར་རྒྱུ། སྨྱུག་མ་ཟེར་གོ་ནོ་ཐོག་མ་གི་དོན་ཡིན་དགོས་གི་མོ་ད། དེ་ཡིན་ནི་རེད་ཡ། དེ་ན་ད་ཡན་ཆད་ཡིན་ན་ཅིག་སུས་ཀྱང་བཤད་མ་མྱོང་བའི་གཏམ་རྒྱུད་མང་བོ་ཞིག་འདི་ན་སྦས་ཡོད་ཟེར་ན། འདི་ན་ཡོད་པའི་གཏམ་རྒྱུད་ཚང་མ་ཆི་རེད། ད་རུང་ཡིན་ན་ཐོག་མ་གི་གཏམ་རྒྱུད་ཟེར། ད་རུང་ཡིན་ན་དེའི་འགྱུར་བ་ཅང་རང་མ་བྱུང་ཟེར། འོ་དེ་མོ་ཟིག་གི་དོན་ཡིན་ན། དེ་ན་ཚན་པ་དང་པོ་གི་སྟེང་ན་ཆི་ཟིག་གི་ཁྱད་ཆོས་ཡོད་གི་ཟེར་ན། སྨྱུག་མ་དང་གདོད་མ་དང་ཡང་ན་རང་བྱུང་གི་ཁྱད་ཆོས་དེ་ཡོད་གི། ཡ་དེ་གཅིག་རེད། དེ་འཕྲོ་གི་ཚན་པ་གཉིས་པ་རེད། ཡ། སེམས་ངལ་གྱི་མུན་པ་སེལ་བའི་ཉི་མ་གསལ་བོ་ཞིག་འདི་ན་ཤར་ཡོད། རྩ་ལམ་གྱི་འགག་པ་སངས་པའི་མཁའ་དབུགས་དྭངས་མོ་ཞིག་འདི་ན་རྒྱས་ཡོད། ཐ་མཐུན་གྱི་སྣང་བ་སད་པའི་དྲི་བསུང་དགའ་བོ་ཞིག་འདི་ན་འཐུལ་ཡོད། རྙོག་ཟིང་གི་ཐོས་འཛིན་གསོ་བའི་ཆུ་སྒྲ་སྙན་མོ་ཞིག་འདི་ན་འཁོལ་ཡོད། འོ་ན་འདི་ཚན་པ་གཉིས་པ་འདིའི་སྟེང་ན་སུ་གི་ཁྱད་ཆོས་ཡོད་གི། འདི་ཟེར་ཕྱི་སྣོད་ཀྱི་འཇིག་རྟེན་རེད་མོ་ར། འོ་ན་ཕྱི་སྣོད་ཀྱི་འཇིག་རྟེན་འདི་ཡང་ཆི་རེད། ཕྱི་དེ་ར་སྔར་བཞིན་དུ་རང་བྱུང་གདོད་མ་སྨྱུག་མ་གི་ཁྱད་ཆོས་རེད་ཡ་ད། དེ་ཧ་གོ་གི་མོ། འདི་ནས་ཡིན་ན་དེ་ཉི་མ་གསལ་བོ་དེ་ཟེར་ནི་རེད། ཉི་མ་གསལ་བོ་དེ་དེ་ཁུ་གི་གདོད་མ་གི་ཁྱད་ཆོས་རེད་ལ་མ་རེད། ཡིན་ནི་རེད། ཉི་མ་གསལ་བོ་དེ་གདོད་མ་གི་ཁྱད་ཆོས་ཡིན་ནི་རེད། འོ་ན་ཉི་མ་མི་གསལ་བ་དེ་ཆི་བཏང་ནི་རེད། ད་འགྱུར་ལྡོག་གི་གོ་རིམ་ཟིག་རེད། དེ་ཟེར་ན་ཧ་གོ་གི་པ། ཡ། འུ་ཅག་དཔེ་འཇོག་རྒྱུ་ན། ཉི་མ་གསལ་མི་གསལ་ཟིག་གི་སྟེང་གི་བཤད་རྒྱུ་ན། ལན་འགྲིག་གི་ཉི་མ་གསལ་བོ་རེད་ལ་མ་རེད། ཨོ་ཡ་མ་རེད། འོ་ན་འུ་ཅག་བོད་གི་ཕ་ཡུལ་གི་ཉི་མ་གསལ་བོ་རེད་ལ་མ་རེད། རེད་མོ། འོ་ན་ལན་འགྲིག་གི་ཉི་མ་ཆི་ཟིག་མ་འགྲིག་ནི་རེད་ད། ཨོ་ད་འུ་ཅག་ཁོར་ཡུག་འབག་བཙོག་གི་ད་དུ་སྤྲིན་གི་སྒྲིབ་བཏང་ནི་རེད། དུ་སྤྲིན་གི་སྒྲིབ་བཏང་ད་ཉི་མ་དེ་མི་གསལ་བ་ཟིག་གི་གྱུར་སོང་ནི་རེད་མོ། འོ་ན་འུ་ཅག་དེ་ཕ་ཡུལ་གི་ཟིག་དེ་ཕ་ད་གི་དེ་ཉི་མ་ལྟ་བུ་ཟིག་མཚོན་ན། ཨོ་འདི་དུ་སྤྲིན་ལ་སོགས་པ་དེ་ཡིན་ན་མེད་གི་མོ། བཟོ་ལས་གི་སྟེང་གི་ཡིན་ད་དེ་རླངས་འཁོར་ཡར་མར་རྒྱུག་ནོ་གི་རླངས་འཁོར་གི་ད་འུ་ཟིག་སྟེང་ནས་དོན་ནོ་གི་དེ་ཡང་ཆི་ཟེར་ནི་རེད། 二氧化碳ཟེར་ནི་ཡིན་ན། ཨོ་དེ་ལྟ་བུ་ལ་སོགས་པ། ཡ་དེ་བཟོ་གྲྭ་གི་ཡིན་ན་དུ་ཁུང་ནང་གི་དུ་བ་ལ་སོགས་པ། ཨོ་དེ་མོ་ཡིན་ན་དེ་བོད་ན་མེད་གི་མོ། མེད་ན་དེ་ཆི་ཟེར་ན་ཉི་མ་གི་འོད་ཟེར་དེ་ད་ཆི་ཟེར་ན། ཨོ་ཁི་གི་གདོད་མ་གི་རྣམ་པ་དེ་ཡིན་གྱི་རེད། འཇིག་རྟེན་ཁམས་མ་མཚོན་གྱི་ན་ཐོག་མར་ཉི་མ་གི་འོད་ཟེར་དེ་སྒྲིབ་རྒྱུ་ཡོད་ཀྱི་རེད་ཡོད་ཀྱི་མ་རེད། ཡོད་ཀྱི་མ་རེད། དེ་སྒྲིབ་ན་ར་རང་བྱུང་གི་ཁམས་དེ་སྤྲིན་ནག་གིས་སྒྲིབ་ཀྱི་རེད་མ་གཏོགས་ད་བར་གི་ཡིན་ན་འདི་མོ་གི་དེ་དུག་རྫས་ལ་སོགས་གིས་སྒྲིབ་ཀྱི་མ་རེད་མོ། དེ་ལྟ་བུ་རེད། དེ་ནོ་སྟབས་ཀྱིས་འདི་ན་བཤད་གོ་ནོ་ད་ཁི་གི་བཤད་རྒྱུ་ཡིན་ན་དེ་བོད་ཡིག་གི་རྣམ་པ་དེ་བཤད་གོ་ནོ་ཡིན་ནི་རེད་མོ། བཤད་ན་ཉི་མ་གསལ་བོ་ཟེར་གོ་ནོ་དེ་ཆི་རེད། རང་བྱུང་ཡིན་པ། གདོད་མ་ཡིན་པ། གཉུག་མ་ཡིན་པའི་ཁྱད་ཆོས་རེད། ཨོ་ད་ཅི་ལོག་འགྲེལ་གི་སྟེང་ནས་ཁྱོད་མགོ་མགོ་བཤད་ཀྱི་ཟེར་འདི་ན་འབོད་པའི་བ་མོ་ཟེར་གོ་ག་ག་ན་གོ་རྒྱུ་ཟེར་གོ་མོ། འབོད་པའི་བ་མོ་ཟེར་ན་གོ་ག་གོ་རྒྱུ་རེད་མོ་ར། འབོད་པའི་བ་མོ་ཟེར་ན་ཆི་རེད། བོས་ནས་དེ་ལག་བརྡ་ཡིན་ནོ། ཨོ་ཡ། ཚུར་ར་ཤོག་ཚུར་ར་ཤོག་ཚུར་ར་ཤོག་ཟེར་ནོ་དོན་རེད། བ་མོ་ཟེར་ན་ཚུར་འགུག་པའི་དོན་རེད་མོ་རེད། ད་དེ་རེད། འབོད་པ་ཡིན་ན་དེ་རེད། ཨ་རོ་ཟེར་ཏེ་འབོད་གོ་གི་དེ་ཟེར་ནི་རེད་ཡ། ན་གི་གི་གང་འབོད་ཀྱི་རེད། བོད་ཡུལ་ལ་འབོད་ཀྱི་རེད། བོད་ཡུལ་ལ་ལྟད་མོ་ཤོག་བོད་ཡུལ་ལ་ལྟད་མོ་ཤོག་ར་བོད་ཡུལ་ན་ལྟད་མོ་ཡོང་ནི་རེད། ད་ཁི་གི་འདི་ན་བཤད་གོ་ནོ། གནས་འདིར་ཤོག་དང་དེ་ཟེར་ད་ག་འབོད་པའི་བ་མོ་རེད། ཨོ་ཡ། དོན་གྱིས་བོད་ཡུལ་ལ་ཤོག་དེ་ཟེར་ནི་རེད། ད་སྙན་ངག་ལ་མཚོན་གྱི་ན་ཡིན་རྒྱུ་བོད་ཡུལ་གི་བསྟོད་པ་ཡིན་རྒྱུ་རེད། འོ་ན་ད་དེ་རེད། ད་ཅི་བཤད་གོ་ནོ་ཚན་པ་དང་པོ་མང་ཉུང་གི་སྟེང་དུ་ནས་གཉུག་མ་དང་གདོད་མ་དང་རང་བྱུང་གི་ཁྱད་ཆོས་ཐོན་འོང་གི། འོ་ན་ད་གི་འདི་ཚན་པ་གཉིས་པ་ཕྱི་སྣོད་ཀྱི་འཇིག་རྟེན་གྱི་སྟེང་དུ་ནས་ཡང་རང་བྱུང་དང་གདོད་མ་དང་གཉུག་མ་གི་ཁྱད་ཆོས་དེ་ཐོན་འོང་གི། ཞེས་དེ་ར་ཚང་མ་དེ་ཡིན་ན་ད་བཤད་གོ་ནོ་འདི་མཁའ་དབུགས་འདི་ཉི་མ་གསལ་བོ་ཟེར་ནོ་དེ་རེད། མཁའ་དབུགས་དྭངས་མོ་ཡིན་ན་ཞིག་ར། གྲོང་ཁྱེར་ལྟ་བུ་ཟིག་མཚོན་གྱི་ན་མཁའ་དབུགས་དྭངས་མོ་རེད་ལ་མ་རེད། མ་རེད། ད་འུ་ཆོ་གི་རོང་འབྲོག་གི་ས་ཁུལ་ལྟ་བུ་ཟིག་མཚོན་གྱི་ན་མཁའ་དབུགས་དྭངས་མོ་ཡིན་ནི་རེད། དེ་བཞིན་དུ་འདི་རེད། འདི་ན་བཤད་གོ་ནོ་ཐམ་ཐོན་གྱི་སྣང་བ་སད་པའི་དྲི་བསུང་དགའ་བོ་ཟེར་ན་ར་ཧ་གོ་མོ་ར། ཧ་གོ་ག་མི་གོ་གི། གྲོང་ཁྱེར་གི་ད་ན་དྲི་བསུང་ཡོད་ག་མེད་ག་ཡོད་ག་སྤྱིར་ན་དྲི་བསུང་ཡོད་ཀྱི་མ་རེད་ར། དྲི་བསུང་ཡོད་ཀྱི་མ་རེད་མོ། མྱི་མང་མང་ཟིག་ཚོགས་བཏང་ན་དེ་ཁང་བ་ཟིག་གི་ནང་སོང་ན་ཅིག་བྲོ་ག་བྲོ་གི་མོ་ར། ད་འུ་ཆོ་རྒྱ་སྲང་སོང་ན་ར་དེ་ད་ལྷག་དེ་ར་ཕྱི་འགྱོ་གི་ད་སོ་གི་དེ་ཆི་ནི་ཞེ་ས་གི་ད་ནོ་ཧྲོ་ཁོ་ཟིག་ནི་ན། དེ་རྩི་བ་སོང་ད་ཚོ་ད་ངེས་ངེས་མི་ཉན་ནི་ཟིག་མོ་ར། ན་གི་ཡིན་ན་དེ་མི་བཟོ་ནི་ཟིག་རེད་དྲ་ར། ད་དེ་རིང་ན་ཀ་གི་ཆི་ཟིག་ནི་ཆུ་ཆེན་པོ་དེ་ཟ་རྒྱུ་དགའ་གི་མོ་ར། ད་དཔེ་མཚོན་གྱི་ན་དེ་ལྟ་བུ་མོ་ཡ། ད་ནི་མ་ར་རྒྱ་སྲང་ཆི་སོང་ད་ད་དེ་རེད། རླངས་འཁོར་གི་དེ་ཨོང་ཤིང་ནང་ན་ཡོང་གོ་ནོ་དོ་བར་གི་ནི་ན་ད་ཞིག་གི་དྲི་མ་ཟིག་ག་ཅིག་དགོད་ཅི་འགྲོ་གི་མོ་ར། མི་ཤེས་གི་མོ། དེ་དུས་ད་གང་ན་ན་ར་ཁྱིམ་ཕྱགས་ཡོད་གི་མོ་ར། དེ་ནོ་ད་གི་སྤྱིར་བཏང་གི་བྱེད་དེ་ར་དེ་དྲི་བསུང་དགའ་བོ་ཟེར་རྒྱུ་འདི་ར་དེ་གྲོང་ཁྱེར་ན་ཡོད་ནི་མ་རེད། འོ་ན་འདི་ཚང་མ་ཆི་རེད། མྱི་གིས་བཟོས་ནོ་གི་ཁྱིམ་ཕྱགས་རེད་མོ་ར། འདི་ཚང་མ་ཡིན་ན་དེ་མ་གཞི་ནས་མྱི་གཅིག་ར་མེད་ཀྱི་ན། དེ་ད་གི་བཤད་གོ་ནོ་གི་དེ་འདི་མོ་གི་དྲི་མ་ངན་པ་འདི་ར་ཡོད་ཀྱི་མ་རེད་མོ། འོ་ན་ཕ་ཡུལ་གི་རྩྭ་ཐང་ལྟ་བུ་ཟིག་སོང་ར་ད་དབྱར་ཁ་ཟིག་ཐོན་དུས་ད་ཚོ་དེ་རང་བྱུང་གི་དྲི་མ་རེད་མོ་ར། རྩྭ་གི་དྲི་མ་ར་དེ་མེ་ཏོག་གི་དྲི་མ་དེ་རེད་མོ། དེ་ནོ་ད་གི་བོད་ཡུལ་ལ་མཚོན་གྱི་ན་དེ། དྲི་བསུང་དགའ་བོ་ཟེར་གོ་ནོ་དེ་ར་ཆི་རེད་ཟེར་ན་དེ་གདོད་མ་ར་ད་གི་དེ་རང་བྱུང་ར་གཉུག་མ་གི་ཁྱད་ཆོས་རེད། དེ་ལྟ་བུ་རེད། དེ་བཞིན་དུ་ད་འདི་ན་བཤད་གོ་ནོ་ཆུ་སྒྲ་སྙན་མོ་ཡིན་ན་ར་གཅིག་རེད། འདི་ཞིག་གི་གོ་ཟིག་ཁྱད་ཆོས་ཡོད་གི་མོ། བོད་ཡུལ་ན་ད་ཆི་རེད་ཟེར་ན་རྙོག་ཟིང་གི་ཐོས་འཛིན་གསོ་བའི་ཆུ་སྒྲ་སྙན་མོ་ཡོད་གི་དེ་ཟེར་ན་ཆུ་གི་བཞུར་སྒྲ་དེ་གོ་ནི་རེད་མོ། དེ་གྲོང་ཁྱེར་ཟིག་ག་མཚོན་གྱི་ན་ཆུ་ཡི་བཞུར་སྒྲ་དེ་གོ་རྒྱུ་མ་རེད་མོ་ར། རྣ་གིས་གོ་ནོ་ཆི་རེད་ཟེར་ན་ད་འཛེར་སྐད་ཏག་ཏག་རེད་མོ་ར། རླངས་འཁོར་གི་ཡིན་ན་ཏུ་ཏུ་ཟེར་གོ་ཁ་རང་ར། ཡང་མིན་ན་ད་གཅིག་ཉོ་གཉིས་ཉོ་ཟེར་ཧར་གྱི་གོ་ནོ་ཏུ་གོ་མོ་ར། དེ་འུ་ཟིག་ཕ་ཡུལ་ལྟ་བུ་ཟིག་ག་མཚོན་ན་ད་ལྟ་བུ་ཆེ་བཤད་གོ་ནོ་དེ་ཆུ་ཡི་བཞུར་སྒྲ་ཤང་ཤང་། ཆུ་བོ་ཤང་ཤང་བཞུར་བ་གི་སྒྲ་ཏུ་གོ་མོ་ར། དེ་ཡང་བྱས་དེ་ར་ཡང་རང་བྱུང་རེད་མོ་ར། དེ་མོ་རེད། དེ་ནོ་ད་གི་ཚན་པ་གཉིས་པ་ངས་བཤད་ཀྱི་ན་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཁྱད་ཆོས་དེ་ར་མདོར་བསྡུས་ནས་སོང་བའི་གང་གི་སྟེང་བཞག་གི། རང་བྱུང་དང་གདོད་མ་དང་གཉུག་མ་གི་སྟེང་བཞག་ནི་རེད་ཡ། ད་འདི་ཚོར་བ་འདི་འུ་ཆོ་མཚོན་གྱི་ན་ཞེ་གི་ཚོར་བ་འདི་རྣོ་ནི་རེད། ཨ་ཡ། ཚོར་བ་འདི་རྣོ་ནི་རེད། འུ་ཆོ་མཚོན་གྱི་ན་ར་ད་དེ་རེད། གྲོང་ཁྱེར་གི་ནང་གི་འདུག་རྒྱུ་མང་སོང་ན་སུན་གི་མོ་ར། སུན་ནི་རེད། ད་འུ་ཟིག་དེ་དབྱར་གནང་དགུན་གནང་ཟིག་བཏང་ཡི། ལྷག་པར་དུ་དབྱར་གནང་ལྟ་བུ་ཟིག་མཚོན་གྱི་ན། ཕ་ཡུལ་ལྟ་བུ་ཟིག་འགྱོ་གྱི་ན་ཕ་ཡུལ་ལ་ཐོན་གི་ཐོན་གི་ཐོན་གི་ད་མགོ་ཟིག་ཅིག་རི་ཟིག་འདྲ་འདྲ་ཟིག་ཤི་ནས་གནམ་རིག་ཇེ་དྭངས་སོང་བསྡད་གི་མོ་ར། དེ་ཚང་མ་ད་དེ་རེད། ད་འུ་ཆོ་ཅིག་གནས་གཞན་པ་ཟིག་ཐོན་གོ་ནོ་གི་རྟགས་རེད། འོ་ན་འུ་ཆོ་ཐོན་སོ་གི་གནས་དེའི་ཁྱད་ཆོས་ཆི་ནི་རེད། ད་རང་བྱུང་དང་གདོད་མ་རེད། ཐོག་མ་གི་འགྲོ་བ་མིའི་རིགས་ཀྱི་ཐོག་མའི་རྣམ་པ་དེ་ཡོད་གོ་ནི་རེད་མོ། ཡ། དེ་ལྟ་བུ་རེད། དེ་ཁི་གི་ཕྱི་སྣོད་ཀྱི་འཇིག་རྟེན་གྱི་སྟེང་ན་ཡང་རང་བྱུང་དང་གདོད་མ་གི་གཉུག་མ་གི་ཁྱད་ཆོས་དེ་ཡོད་གི། ད་ཚན་པ་གསུམ་པ་རེད། གནས་འདི་ཡི་མི་རྣམས་ནི་མེ་ཏོག་དང་སྡེབ་ནས་སྐྱེ་བཞིན་ཡོད། ཚིག་འདི་ཡག་ག་བཤད་དེ་ར། གནས་འདི་ཡི་མི་རྣམས་ནི་མེ་ཏོག་དང་སྡེབ་ནས་སྐྱེ་བཞིན་ཡོད། ངེས་ངེས་དེ་མོ་ཡིན་ན་འདིའི་སྟེང་ན་ར་ཆི་རེད་ཟེར་ན་སྔར་བཞིན་དུ་ད་བཤད་གོ་ནོ་རང་བྱུང་གི་ཁྱད་ཆོས་དེ་ཡོད་ནི་རེད། ལྟོས་འཇོག་གི་བཤད་ཀྱི་ན་བོད་ཀྱི་མི་དེ་ལག་ཆགས་རིགས་ད་ཚོ་རང་བྱུང་གི་ལག་ཆགས་ཟིག་རེད་ལ་མ་རེད། ཡིན་ནི་རེད་ཡ། ད་དེ་རྒྱ་གི་སློབ་མ། ད་རྒྱ་གི་སློབ་མ་ཟེར་ཉན་གྱི་མ་རེད་དྲ་ར། དེ་གྲོང་ཁྱེར་གི་སློབ་མ་ཟིག་ཚོ་ཉན་ཟེར་མོ་རེད། ཞ་ཡི་ཟིག་གི་ཅིག་སྐད་ཆ་ད་གི་དེ་གི་ཟིག་བཤད་ཤེས་མི་ཤེས་ནས་བཟུང་སྟེ་ཨ་ཕ་མ་རིགས་ཀྱིས་ཨ་ཨོ་ཨོ་ཟིག་བཙོ་གོ་མོ་ར། རྒྱ་གྲོང་ཟིག་སོང་ན་ར་ད་ཞ་ཡི་ཟིག་ཡིན་ངེས་སྐད་ཆ་རེ་སྐད་ཆ་རེ་ཟིག་བཙོ་གོ་ད་གོ་མོ་ར། ཁི་གེ་ཡིན་གྱི་ན་མྱི་ཟིག་ག་མཚོན་གྱི་ན་རང་བྱུང་གི་མྱི་དང་སྤྱི་ཚོགས་ཀྱི་མྱི་ཟེར་རྒྱུ་གཉིས་ཡོད་ནི་རེད་མོ། ད་གི་གྲོང་ཁྱེར་གྱི་མྱི་ཟིག་ག་མཚོན་གྱི་ན་དེ་རེད། ཁི་གེ་ཡིན་གྱི་ན་ཆུང་དུས་ནས་བཟུང་སྟེ་སྤྱི་ཚོགས་ཅན་གྱི་འགྱུར་གི་ད་ཡོད་ནི་རེད། ཨ་ཕ་ཨ་མ་གི་ཞ་ཡི་ཡིན་ན་ཡུན་ནས་ར་སློབ་གསོ་གཏོང་རྒྱུ་རེད། གཅིག་གིས་ཉན་ནི་རེད། གཅིག་གིས་ཉན་ནི་མ་རེད། གཅིག་གིས་ཉན་ནི་མ་རེད། ཅི་ལྟར་སྤྱིར་བཏང་གི་ཞ་ཡི་ཟིག་གི་གྲོང་ཁྱེར་གི་ཞ་ཡི་ཟིག་གི་ཅིག་མང་མང་ཟིག་ཤེས་འདུག་ག། དེ་དང་བསྡུར་ན་བོད་གི་ཞ་ཡི་ཆོ་གི་ཅང་ཤེས་ནི་མི་ཤེས་གི་ད། ར། འདི་ཉན་ནི་རེད་ཉན་ནི་མ་རེད་ཟེར་ན་དེ་གཏན་ནས་ཧ་གོ་རྒྱུ་མ་རེད། རེད་དྲ་ར་དེ་བོད་གི་ཞ་ཡི་ཆོ་ལག་ཆགས་སོ་གང་རེད་ཟེར་ན་ད་འདི་ན་བཤད་གོ་ནོ་ངེས་ངེས་གི་མེ་ཏོག་དང་མདུན་ནས་སྐྱེ་བཞིན་ཡོད་ཟེར་ན་ད་ངོ་མ་རེད། རང་བྱུང་གི་འཚར་ལོངས་བྱུང་རྒྱུ་ཟེར། ག་གེ་ཆུང་དུས་ནས་བཟུང་སྟེ་ཅིག་ད་གི་བཤད་གོ་ནོ་ཚུལ་ནི་དེ་ཉག་ཅིག་ཐོ་བར་སོ་གི་ནང་སྐྱ་རྒྱུ་ཟེར་ག་འདྲ་འདྲ་ཡི་གར་ཡོན་གི་ནང་སྐྱ་རྒྱུ་ཟེར་ག་གཅིག་ར་མེད་གི་མོ་ར། བོད་གི་ཞ་ཡི་ཆོ་ཆི་རེད་ཟེར་ན་དེ། རྒྱགས་ཙིག་གོ་ཐོང་བཏང་ནས་རྒྱགས་ཙིག་གོ་ཟ་གི་དང་ད་སྒོ་རྩིག་གི་འཇུག་རྒྱུ་རེད་པས། ད་རྩིག་སོང་ན་ད་ཁྱོད་རང་གི་ཆི་གི་འདུག་ན་འདུག་ད་གང་སོང་ན་སོང་། ཨོ་ད་དེ་རེད། རྩིག་རྩིག་རྩིག་དང་ཕྱིར་རང་ད་ངོ་ཐམས་ཅད་པོ་ཡིན་ན་དེ་ས་གི་གང་ལོ་དེ་མོ་གི་མོ་རེད། རང་བྱུང་ཡིན་རེད་གི་བ་རེད། དེ་རང་བྱུང་ཁམས་མ་རྒྱ་ཡི་བཞག་དང་རང་བྱུང་གི་ཁྱོད་ཆི་གི་ལག་ཆགས་ན་ལག་ཆགས་རྒྱུ་རེད། དེ་མ་གཏོགས་ན་ཡང་ན་ར་ཅིག་གི་བལྟས་ནས་ཨ་རོ་འདི་ཡི་ཅི་རེད་ག་ཡི་ཅི་རེད་དེ་ཡོད་ནི་མ་རེད་ཡ། དེ་ནོ་ད་གི་ལྟ་བ་ཡ་འདི་ན་བཤད་གོ་ནོ་དེ་བོད་གི་སྤྱི་ཚོགས་གི་གནས་ཚུལ་དང་ངེས་ངེས་མཐུན་པ་ཡིན་ནི་རེད། གནས་འདི་ཡི་མི་རྣམས་ནི་མེ་ཏོག་དང་ལྡན་ནས་སྐྱེ་བཞིན་ཡོད། ཞེས་གི་ཡག་ནི་རེད་ཨ་ཡ། ཡ་དེ་རེད། གནས་འདི་ཡི་གླུ་སྒྲ་ནི་ཆུ་ཀླུང་དང་འདྲེས་ནས་བཞུར་གྱིན་ཡོད། ད་འདི་ང་ཚོ་ན་དེ་དེ་མོ་གི་ཚོར་བ་ཟིག་ད་གི་དེ་རྣོན་པོ་ཟིག་མེད་གི། ཆུ་གི་འདི་ཡག་པ་གི་འབྲེལ་བ་ཡེད་རྒྱུ་ན་ཆུ་གི་འབྲེལ་ན་ཆོག་གི་མོ་ཡ། ད་གཙོ་བོ་དེ་དག་ག་ན་འོ་ནོ་གནས་འདི་ཡི་མི་རྣམས་ལ་ཁ་ན་ཡིད་ཆད་ཀྱི་ངག་ཚིག་མེད་ལ་སྙིང་ན་མྱ་ངན་གྱི་རྗེས་ཤུལ་ཡང་མེད། འདི་ད་ངེས་ངེས་གི་བོད་གི་ད་གི་དེ་མི་གི་ཨ་ཡ་དེ་སེམས་ཀྱི་ཁྱད་པར་སེམས་ཁྱད་སེམས་ནད་སེམས་རྣམ་ད་དུང་དེ་ད་ཉིན་ན་གི་ངེས་ངེས་གི་གནད་ལ་འཁེལ་སྒོ་ནས་བཤད་འོ་ནི་རེད། འདི་ཚིག་གི་དོན་ཤེས་ག། འདི་ཆོས་རྒྱུད་ཀྱི་ནང་ན་འགྲེལ་བ་ཅི་ཟིག་ར་ཡོད། དེ་རེད། གནས་འདི་ཡི་མི་རྣམས་ལ་ཁ་ན་ཡིད་ཆད་ཀྱི་ངག་ཚིག་མེད་ལ་སྙིང་ན་མྱ་ངན་གྱི་རྗེས་ཤུལ་ཡང་མེད། འདི་ལ་འོ་དེ་འགྲེལ་བཤད་དེ་མོ་ཟིག་ན་ཅེས་ཟེར་བའི་དོན་ཆི་རེད། ཅེས་བཤད་པའི་དོན་ཆི་རེད། འོ་དེ་མོ་གི་ཆོས་རྒྱུད་ཀྱི་ནང་ན་ར་འགྲེལ་བ་ཟིག་ཡོད། ད་འདི་འུ་ཆོས་བཤད་གོ་ནོ་གི་ངི་ན་འོ་ཟིག་ར་ལོ་སྐབས་ར་བཤད་མྱོང་ནི་ཙི་གེ་ཟིག་བཤད་མྱོང་བ་རེད། ར་ལོ་སྐབས་སྙན་ངག་ནི་ངས་ཆོས་འདོན་མྱོང་བ་འོ་ཡ། གནས་འདི་ཡི་མི་རྣམས་ལ་ཁ་ན་ཡིད་ཆད་ཀྱི་ངག་ཚིག་མེད་ལ་སྙིང་ན་མྱ་ངན་གྱི་རྗེས་ཤུལ་ཡང་མེད་ཟེར་ནི་ཟིག་ཡོད་ནི་རེད། དེ་ཟིག་བཤད་མྱོང་ནི་ད་ལྟ་འདི་རེད། འབོད་པའི་བ་མོ་ནང་ན་འོ་ནོ་འདི་རེད། ད་འུ་ཆོས་ངི་ན་ར་བཤད་རྒྱུ་བཤད་བཏང་ནི་རེད་བ་ཡ། གནས་འདི་ཡི་ཟེར་གོ་ནོ་བོད་ཀྱི་ས་ཆ་བཤད་ནི་རེད་མོ། བོད་ཀྱི་ས་ཆ་གི་མི་རྣམས་ལ་ཁ་བརྡ་ཟིག་བྱས་ན་ཁ་ན་ཡིད་ཆད་ཀྱི་ངག་ཚིག་མེད་དེ་ཟེར་ནི་རེད། ད་བོད་མི་ཟིག་ག་ཁ་བརྡ་བྱས་ར་ཨ་ཧོ་ད་ངས་མ་ད། ད་ངས་ཅི་བོ་ཟིག་མ་གི་ད་ང་འོ་རེད། དེ་མོ་ཟེར་ནི་མ་རེད་ཡ། མི་ཟེར་གི་མོ་ར། ཁི་གེ་ཉིན་ན་དེ་སྒོར་མོ་མེད་ན་ར་ཁི་གེ་ཁ་བརྡ་ན་དེ་སྐྱིད་པོ་ཏག་ཏག་བྱ་རྒྱུ་རེད་མོ་ར། ང་ཆུང་དུས་དེ་ཕྱུག་པོ་ཡིན་སོ། ང་ཉིན་ན་གསར་རུ་ཡག་སོ། ང་ཉིན་ན་ད་ཟིག་དེ་ཅིག་དཔའ་ཡོད་སོ། དེ་མོ་མང་མང་བཤད་རྒྱུ་རེད་མོ། ད་དེ་རེད། སྤྱིར་བཏང་གི་ཁ་བརྡ་ཟིག་ཁི་གེ་སེམས་ནང་དུ་ཧྲ་ནི་རེད་ཡ། ཞེ་འཐད་ཞིག་གི་ཧྲ་ནི་རེད་ཡ་ད། ཨ་ཧ་འོ་ད་ཆི་ཆ་ཟེར་རྒྱུ་དེ་ད་གཏན་ནས་ཡོང་ནི་མ་རེད་ད། ད་ལྟ་ཕྱོགས་གཅིག་ནས་འུ་ཆོས་བཤད་གོ་ནོ་གི་ད་འུ་ཟིག་བོད་གི་ཞིང་འབྲོག་གི་ས་ཆ། ད་དེ་ལ་བཀའ་དྲིན་ཆེ་ཟེར་དགོས་ནི་ཡིན་ནི་རེད་ར། འུ་ཆོས་འབྲོག་པ་ཟིག་ག་མཚོན་གྱི་ན་ར་དེ་ལྟོགས་ཡི་ཤི་རྒྱུ་མ་རེད་ར། ཁྱོད་རྩྭ་ཐང་ཟིག་ནས་དེ་ལུག་ཟོག་ལུག་འཚོ་ས་བཟོ་གོ་མོ། ཡ་ད་ཁྱོད་ཟོག་ལུག་གི་འཚོ་རྟེན་ཟིག་ག་ཉིན་ན་ཅིག་100་200་ཟིག་ཡོད་དང་དེ་ད་ཚོ། ད་ཁྱོད་མི་ལྟོགས་ནོ་ཁོ་ཐག་ཡིན་ནི་རེད། རོང་བ་ཟིག་ག་མཚོན་ན་ར་དེ་རེད་བ་ཡ། ཁྱོད་དེ་ཞིང་ས་ཟིག་ཡོད་གོ་མོ། དེ་སྟེང་ང་ཉིན་ན་ལོ་ཟིག་བཏབ་བཏང་ན་ད་ཁྱོད་ལྟོགས་དགོས་རྒྱུ་མ་རེད། ཆི་མོ་ཡིན་ན་ར་ད། དེ་འཚོ་བ་དེ་ཕྱུག་པོ་ཟིག་གི་འགྱུར་ཐུབ་རྒྱུ་མ་རེད་ད་ར། ལྟོགས་དགོས་ནི་མ་རེད། མ་མཐའ་གི་འཚོ་བ་གི་ཁག་ཐེག་དེ་ཡོད་ལེ་ད་འོ་ནི་རེད། དེ་ནོ་ད་གི་ད་འུ་ཟིག་གྲོང་ཁྱེར་གི་མྱི་བཞིན་དུ་ད་ངས་ཆི་ཆ་དེ་འདོད་དགོས་ནི་མ་རེད་མོ། ན་གྲོང་ཁྱེར་གི་མྱི་ཟིག་ག་མཚོན་ན་ད་འཚོ་རྟེན་མེད་གི་མོ་ར། ཁྱོད་ཉིན་ན་ཅིག་རང་གི་ཟོག་འཚོས་བསྡད་བཏང་ན། རང་གི་ཞིང་ད་ཡིན་འདུག་ས་དེ་མོ་མེད་གི་མོ། ད་ཅིག་ལས་ཀ་ཟིག་མ་ལས་དུས་ད་ཚོ་ད་ཆི་རེད། ད་ཁྱོད་ལས་ཤོར་ལས་ཤོར་འདི་ན་ཚོ་ད་ཟམ་ཕོགས་ཡོང་ས་ཡོད་ནི་མ་རེད། ད་ཁྱོད་ནང་ཀ་ལྟོགས་ཡི་ཤི་ན་ར་ད་དེ་ཁྲིག་ཁྲིག་གི་མ་རེད་ཡ། དེ་ནོ་ད་གི་གྲོང་ཁྱེར་གི་མྱི་དེ་ཡིན་ན་མ་གཞི་ནས་ཁི་གེ་ཡིན་ན་དེ་འུ་ཆོས་བཤད་གོ་ནོ་གི་ཡ་ལས་དེ་ཡོད་ཀྱི་རེད། ཡོད་ནི་རེད། དེ་དང་བསྡུར་ན་འུ་ཆོ་གི་བོད་གི་དེ་ཐོན་སྐྱེད་བྱེད་སྟངས་དང་འཚོ་བའི་རོལ་སྟངས་གི་སོང་ན་དེ་མོ་གི་ཡིན་ན་ཅིག་སེམས་ཁུར་བྱེད་དགོས་ནི་ཟིག་མིན་ནི་རེད་ཡ། ད་ངི་ཆོས་ངི་ན་འུ་ཆོས་ར་ལོ་སྐབས་དེ་ནས་བཤད་རྒྱུ། བོད་ལ་མཚོན་ན་བདག་གི་འཛིན་པ་འདི་སྐྱེ་མི་ཐུབ་བྱེད་ཀྱི་རྐྱེན་གཙོ་བོ་གཉིས་ཡོད་གི་ཟིག་བཤད་ར་མོ། གཅིག་བོད་གི་བསྟན་བཅོས་ཀྱི་ཁྲོད་དུ་ན་བདག་མེད་ཀྱི་ལྟ་བ་དེ་སྟོན་གི་ད་འོ་ནི་རེད། དེ་གཅིག་རེད། གཉིས་ནས་བོད་ཀྱི་ཐོན་སྐྱེད་བྱེད་སྟངས་དེ་ད་བཤད་གོ་ནོ་གི་ད་ཡིན་ན་དེ་ཕྱི་རོལ་གྱི་རང་བྱུང་ཁམས་ལ་ཁེན་པ་ཟིག་རེད་མོ། དེ་ཁས་བཤད་མྱོང་ནི་རེད། འོ་ན་དེ་མོ་ཟིག་ནོ་སྟབས་ཀྱིས་ད་འདི་ན་བཤད་རྒྱུ་ད་ཆི་རེད་ཟེར་ན་མྱི་དང་མྱི་ཁ་བརྡ་ཡེད་ད་ཚོ། ད་ཁི་གི་ཁ་བརྡ་དེ་ཆི་རེད་ཟེར་ན་སྐྱིད་པོ་སྐྱིད་པོ་ཟིག་རེད་མ་གཏོགས་ད་རང་གི་ཡིན་ན་ཅིག་བ་གི་མེད་ནོ་ཅིག་མེད་དོ་ནི་མིག་དོ་ནི་དེ་མོ་བཤད་ནི་མ་རེད་ཡ། ད་གྲོང་ཁྱེར་གི་མྱི་ཁ་བརྡ་ན་དེ་མོ་ཡིན་ནི་མ་རེད། ད་ཁི་གི་ཡིན་ན་ཅིག་མང་མང་ཟིག་ཡོད་རེད། མང་མང་ཟིག་ཐོབ་ནི་རེད་ད་ར། ཁ་བརྡ་བྱེད་དུས་འདྲ་ད་རུང་ཡིན་ན་ར་ཁི་གི་ཅིག་མང་མང་ཟིག་མ་བྱིན་ཟིག་རིག་གི་མོ་ར། རིག་གི་མོ། ཁོ་ནུས་པ་ཡོད་ནི་ར་ཁོ་དཔོན་པོ་མི་འཇོག་གོ་ཟེར་རྒྱུ་རེད་མོ་ར། ཁོ་ཡིན་ན་དེ་གྲོང་ཁྱེར་དེ་ཀུང་སི་གི་ནང་དེ་ནས་བྱ་བ་ཨ་ཙ་ཨ་ཙ་ལས་ནི་ར་ར། དེ་ལོ་པ་འདི་གོ་ཁོ་ད་རུང་ཡིན་ན་ཅིག་བྱ་བ་ལས་གོ་ནོ་ཁི་གི་ཤེས་གི་མེད་གི། རིག་གི་མེད་གི། ད་གང་ལྟར་གྲོང་ར་ཁི་གི་ད་ནམ་ཡིན་ན་ར་ཁི་སེ་དོན་ཟིག་རིག་གི་མོ་ར། ད་བོད་གི་ས་ཆ་སོང་བ་དེ་མོ་ཡིན་ནི་མ་རེད། ཁི་ཅིག་མ་གི་ད་ཁོ་ཅིག་མ་ཐེམ་ཟིག་ད་ད་གཏན་ནས་ཟེར་ནི་མ་རེད། དེ་འདི་ན་བཤད་གོ་ནོ་ད་དེ་རེད། ཁ་ན་ཡིད་ཆད་ཀྱི་ངག་ཚིག་མེད། དེ་ན་ད་བོད་ཡུལ་ལ་སོང་འདྲ་ད་འུ་ཆོས་དེ་དགོད་སྒྲ་ཟིག་ཞིག་སྙན་མོ་ཟིག་གོ་རྒྱུ་ཡོད་ག། བོད་གི་མྱི་དེ་རྒད་དང་རིགས་ད་ཚོ་ངེས་ངེས་གི་ད་སེམས་བསམ་པའི་གཏིང་ན་དགོད་གོ་ནས་ཧ་ཧ་ཧ་ཟེར་ནས་ར། གཏིང་ཟེར་ན་དགོད་གོ་གི་མོ། ད་ ད་གྲོང་ཁྱེར་གི་མྱི་སྟེང་ན་དགོད་ཀྱི་མེད་གི་མོ། ཧི་ཧི་ཧི་ད་དེ་མོ་ཟེར་ནི་རེད། དེ་མོ་ཟིག་མ་གཏོགས་དགོད་ཀྱི་མེད་གི་མོ། དཔེ་འཇོག་རྒྱུ་ན་དེ་རེད། དེ་ཁི་གི་ཡིན་ན་སེམས་ནང་ཟིག་མཚོན་ཐུབ་ནི་རེད། སེམས་ནང་ཟིག་མཚོན་ཐུབ་ནི་རེད། ཨོ་ཡ། དེ་ལྟ་བུ་རེད། དེ་འཕྲོ་གི་སྙིང་ན་མྱ་ངན་གྱི་རྗེས་ཤུལ་ཡང་མེད་ཟེར་གོ་ག་འདི་མཚོན་ན་ར་དེ་རེད་མོ། དེ་ཁི་གི་སེམས་གཏིང་ན་ངེས་ངེས་གི་ད་ཨ་ཧ་འོ་ཆི་ཆ་སྙམ་པའི་མྱ་ངན་གྱི་ཆ་དེ་ཡོད་ཀྱི་མ་རེད། ཨོ་ཡ། མེད་གི་མོ། ད་ཅི་ཡིན་ན་ན་ཡིན་ན་ར་མྱི་ཟིག་ག་འགྲོགས་ན་ཡིན་ན་དེ་དགའ་བའི་དགའ་སྤྲོའི་ངང་ན་ཡོད་པ་དེ་ཁི་གི་སེམས་གཏིང་དེ་ཡིན་ན་དེ་རྒྱ་ཡངས་པ་ཡིན་ནོ་དེ་རེད། སེམས་ཁམས་རྒྱ་ཡངས་ནོ་དེ་རེད། སེམས་ན་ཡིན་ན་ཅིག་སྡུག་བསྔལ་གྱི་དྲི་མ་ཙམ་ཡང་མེད་པ་དེ་མོ་ཟིག་ནོ་རྟགས་ཡིན་ནི་རེད། འོ་ན་འདི་རྩ་བ་དེ་རེད་སོང་ན་ད་འུ་ཆོས་གང་གཏུག་དགོས་ནི་རེད་ཟེར་ན་ད་བདག་མེད་ལ་གཏུག་དགོས་ནི་རེད། ད་ར་ལོ་སྐབས་བཤད་ནོ་དེ་རེད། ཁི་གི་འུ་ཟིག་བོད་ཡུལ་ལ་མཚོན་གྱི་ན་ངེས་ངེས་གི་ཅིག་ཁི་གི་ཅིག་ཕྱུག་པོ་ཟིག་ཡིན་ནི། ཁྱིམ་ཚང་གི་འབྱོར་བ་ལ་སོགས་པ་ཧྲ་ཡིན་ནི་ད། དེ་འུ་ཟིག་དགོད་སྒྲ་ཆེན་པོ་དེ་ཡིན་ན་ལྷུག་ལྷུག་ཏུ་དགོད་དགོས་ནི་དེ་མོ་ཟིག་རེད་ལ་མ་རེད་ཟེར་ན་དེ་མ་རེད་མོ་ར། འབྱོར་བ་སོང་ན་ཁི་གི་གྲོང་ཁྱེར་གི་མི་གི་འུ་ཟིག་འབྱོར་བ་མི་ཐོབ་མོ་ར། གྲོང་ཁྱེར་གི་མྱི་ཟིག་གི་ཅ་ཁ་ཅིག་ག་ཟ་མ་ཟ་ན་ར་མ་མཐའ་ན་ར་སྒོར་མོ་30་ཅིག་ཟ་ག་འུ་ཟིག་ཡུལ་ཟ་འཇུག་གི་ན་ཟ་དེ་ཅིག་ག་ཡིན་ན་དེ་ད་ཆི་རེད། སྒོར་མོ་30་ཅིག་ཡིན་རྒྱུ་རེད། ཡིན་རྒྱུ་མ་རེད། དཔེ་འཇོག་རྒྱུ་ན་དེ་རེད། དེ་འཚོ་བ་གི་སོང་ན་ངེས་ངེས་བཤད་ན་བོད་གི་འཚོ་བ་དེ་ཡིན་ན་གྲོང་ཁྱེར་གི་འཚོ་བ་དོ་རྒྱུ་མ་རེད། རེད་དྲ་ར་ད་འདི་ན་བཤད་གོ་ནོ་ཁི་གེ་ཡིན་ན་དེ་དགའ་སྤྲོ་ངང་གི་འདུག་ཐུབ་གི། འོ་ན་འདི་རྩ་བ་གང་རག་ལས་ནི་རེད། ད་འདི་ན་བཤད་གོ་ནོ་ཡིན་ན་ཆེ་བདག་མེད་གི་རྩ་བདག་མེད་ཟེར་གོ་ནོ་འདི་རག་ལས་ནི་རེད། ཁི་གེ་ཟེར་ན་མ་གཞི་ནས་རེ་དོགས་གི་འཛིན་པ་མེད་པ། ཁི་གེ་ཡིན་ན་དེ་ཕྱི་རོལ་གྱི་དེའི་གཞི་དང་ཆོས་ཅན་གང་དང་གང་ཟིག་གི་སྟེང་བ་ར་སྤྲོས་པ། ཨ་འཐས་གི་སྤྲོས་པ་དེ་མ་བཞག་ནི་རེད། མ་བཞག་ནོ་ད་གི་ད་ཨ་འཐས་གི་འཛིན་པ་མེད་ནི་རེད། འཛིན་པ་མེད་ན་ཆི་རེད། རེ་དོགས་ཡོད་ཀྱི་མ་རེད། ད་རེ་དོགས་མེད་ན་ཆི་རེད། ད་འདི་ན་བཤད་གོ་ནོ་གི་དེ་ཁ་ན་ཡི་ཆད་ཀྱི་ངག་ཚིག་དང་སྙིང་ན་མྱ་ངན་གྱི་རྗེས་ཤུལ་ཡོད་ཀྱི་མ་རེད་མོ་ར། དེ་ན་གོ་གི་པ། རེ་དོགས་མེད་ན་ད་ཁ་ན་ཡི་ཆད་ཀྱི་ངག་ཚིག་ར་ཡོད་ནི་མ་རེད། སྙིང་ན་མྱ་ངན་གྱི་རྗེས་ཤུལ་ར་ཡོད་ནི་མ་རེད། རེ་དོགས་ཟེར་ནས་ང་འདི་ཐོབ་དགོས་གི་སྙམ་པའི་རེ་བ་དང་། འདི་དང་འདི་ད་ངའི་མགོ་ཡོང་མི་ཉན་གི་སྙམ་པའི་དོགས་པ་དེ་ཡོད་དུས་ད་ཚོ། ད་ཆེ་དེ་ར་ད་འདི་ན་བཤད་གོ་ནོ་ད་ཁི་གི་སེམས་པ་དེ་ཆེ་འགྱུར་ད་ལྟ་བུ་ཆེ་བཤད་གོ་ཅི་འདྲ་རེད། ད་འཐེན་འཁྱེར་གྱི་ངང་ན་ཡོད་ནི་རེད། སེམས་པ་དེ་དོག་མོ་ཟིག་གང་གི་གནས་དགོས་ནི་རེད། ད་གནས་ནི་རེད། དེ་ན་ད་ཁ་བརྡ་ཟིག་ན་ར་དེ་རེད། ད་འུ་ཟིག་སེམས་པ་རྒྱ་ཡངས་པའི་ཁ་བརྡ་དེ་ཡེད་ཐུབ་ནི་མ་རེད་མོ། དེ་ནོ་ད་ཀོ་ཆེན་འདི་ནས་ཚན་པ་གསུམ་པ། ནང་བཅུད་ཀྱི་སེམས་ཅན་གྱི་ཁྱད་ཆོས་དེ་གང་གི་སྟེང་བཞག་དགོས་ཟེར་ན་ཡང་། ཐོག་མར་རང་བྱུང་རེད། དེའི་འཕྲོ་གི་བདག་མེད་རེད། འཚོ་བ་དེ་རེད་རེད། ད་དགའ་སྣང་ཟིག་གི་ངང་ན་བསྡད་ཡོད་ནི་རེད། དེ་རེད། འདི་དོག་འདི་འུ་ཆོས་བཤད་གོ་ནོ་གི་ནང་བཅུད་ཀྱི་སེམས་ཅན་གྱི་ཁྱད་ཆོས་རེད་ཡ། ད་ལྟ་གི་བཤད་གོ་ནོ་རང་བྱུང་དང་བག་ཆགས་དང་བདག་མེད་ཀྱི་སྟེང་འཇོག་རྒྱུ་རེད། འོ་ན་དོན་གྱིས་འདི་ན་བཤད་གོ་ནོ་གི་བག་ཆགས་དང་བདག་མེད་ལ་མཚོན་གྱི་ན། བབ་ཆགས་དང་བདག་མེད་ལ་མཚོན་གྱི་ན་ར་འདི་གང་གི་ཁྱད་ཆོས་ཡིན་ནི་རེད། གཉུག་མ་གི་ཁྱད་ཆོས་ཡིན་ནི་རེད་ཡ། མྱི་སུ་དང་སུ་ཟིག་ག་མཚོན་ན་ར་ཐོག་མར་ཆི་ཡིན་ནི་རེད་ཟེར་ན་ཁི་གེ་བདག་མེད་ཀྱི་ངོས་ན་ཡོད་ནི་རེད། མྱི་གི་བདག་འཛིན་དེ་ད་ཆི་རེད། ཇེ་ཆེ་ཇེ་ཆེ་ཇེ་ཆེ་འགྱོ་གོ་ནོ་དེ་གོ་རིམ་ཟིག་ཡོད་ནི་རེད། དེ་འུ་ཆོས་བོད་ཀྱི་སྤྱི་ཚོགས་སྟེང་ན་ཤེས་གི་མོ་ར། ཤེས་དེ་ར་ཤེས་ནི་རེད་ད། བོད་ཀྱི་ལོ་རབས་80་བ། ལོ་རབས་90་བ། བོད་ཀྱི་དུས་རབས་21་པ། འདི་ཆོ་གི་དུས་རབས་གསུམ་པོ་ཅིག་བསྡུར་དྲ་ད་ཆི་ནི་རེད། ཨོ་ད་མྱི་གི་བདག་འཛིན་དེ་ད་ཇེ་ཆེ་ཇེ་ཆེ་ཇེ་ཆེ་ཡིན་ནི་རེད་ད། ང་གི་འཛིན་པ་དེ་ད་ཆེ་དེ་ར་ཇེ་ཆེ་ཇེ་ཆེ་རེད། དཔེ་འཇོག་རྒྱུ་ན། ངི་ཆོ་ལྟ་བུ་ཟིག་མཚོན་རྒྱུ་ན་ར། ངི་ཆོ་ལྟ་བུ་ཟིག་བྱིས་པ་ཡིན་དུས་ད་ཚོ་བྱིས་པ་དེ་ད་ངེས་ངེས་བྱིས་པ་བསམ་མེད་ཡིན་ནི་རེད་ད། ང་ཁྱོ་ཟེར་རྒྱུ་ཁྱད་པར་ཡོད་ནི་མ་རེད། ཟ་རྒྱུ་འཐུང་རྒྱུ་ཟེར་ན་ར་དེ་གཞན་པ་ཟིག་ག་སོང་ངེ་ནི་ད། འཐུང་རྒྱུ་དང་ཟ་རྒྱུ་དེ་ལ་ཟིག་ངོ་ཚ་ནི་མ་རེད། གཏན་ནས་ཚ་ནི་མ་རེད། ན་དེ་རིང་ནངས་ཀ་བཤད་ཡི་དེ་མོ་ཟིག་རེད་ལ་མ་རེད། ཡིན་ནི་མ་རེད་ཡ། དེ་རིང་ནངས་ཀ་བཤད་ཆོག་དེ་མོ་ཟིག་མ་རེད་མོ། ད་དེ་རེད། ཚང་མ་གི་བཤད་ཆོག་དེ་རིང་ནངས་ཀ་བཤད་ཡི་ད་འདྲེ་ཡིན་ནི་རེད་ད་ཟེར་ར་མོ། ངེས་ངེས་འདྲེ་ལོག་དོ་ནི་རེད། ང་ཁྱོ་གི་ཁྱད་པར་དེ་ཤེས་ནི་རེད། གཞན་ཟིག་ག་སོང་ངེ་རང་ཚོད་ཚོད་མ་ར་ཟ་རྒྱུ་འཐུང་རྒྱུ་དེ། དེ་མི་འོས་པ་ཟིག་ཡིན་པ། ངོ་ཚ་བ་ཟིག་ཡིན་པ་དེ་ཤེས་གོ་ནི་རེད། དེ་ཁི་གི་འཛེམ་གི་མོ་ར། ཞ་ཡི་ཟིག་ག་མཚོན་ན་འཛེམ་གི་མོ། དེ་འཕྲོ་ད་ཞ་ཡི་ཟིག་ག་མཚོན་གྱི་ན་བདག་འཛིན་ཇེ་ཆེ་འགྱོ་ག་འདི་ངི་གི་ཅིག་མ་ཉིད་མ། འདི་ཁྱི་གི་ཅིག་མ་ཉིད་མ། ངི་གི་ཅིག་མ་ཉིད་མ། འདི་ང་ཁྱོ་གི་ཁྱད་པར་དེ་ཆེ་གི་མོ་ར། ཞ་ཡི་ཆོ་གི་དེ་རིང་ནངས་ཀ་བཤད་རྒྱུ་ར་དེ་རེད་མོ། ངི་གི་ཕྱུག་པོ་ཡིན་ནི་རེད། ངི་གི་ཁྱི་གི་དེ་ན་ཕྱུག་པོ་ཡིན་ནི་རེད། ང་ཁྱོ་གི་དེ་ཕྱུག་པོ་དེ་འདྲ་མཉམ་གོ་མོ་ར། འདྲ་གོ་གི་མོ། དེ་མོ་རེད། ད་དེ་སྤྱི་ཚོགས་གི་འགྱུར་བ་དེ་དེ་མོ་ཟིག་ཡིན་གོ་ནི་རེད། འདི་མོ་གི་ལོ་ངོ་30་ཟིག་གི་རིང་ང་བལྟས་སོང་ར་ར། ད་ཐོག་མ་གི་ཞ་ཡི་དེ་ཆི་ཟེར་ན་དེ་ལྷད་མེད་གི་ཁྱད་ཆོས་དེ་རེད། བྱིས་པ་གི་ཡིན་ན་དེ་རྣམ་དག་ཟོལ་མེད་དེ་ཁྱད་པར་དུ་ཡོད་གོ་ནི་རེད། ད་དེ་རིང་ནངས་ཀ་གི་ཞ་ཡི་ད་ཆི་རེད་ཟེར་ན། ད་ཁི་གི་བསམ་བློ་གི་སྟེང་ང་ཡིན་ན་ཤན་ཤུགས་མང་མང་མང་ཟིག་ཐེབས་བསྡད་དང་། ཆུང་དུས་ནས་བཟུང་སྟེ་བདག་གི་འཛིན་པ་དེ་ས་རེད། ད་ང་ཟེར་རྒྱུ་དེ་ད་ཡིན་ན་འབུར་དུ་ཐོན་ནས་ཡོང་གོ་གི་མོ། འདི་འགྱུར་བ་གོ་རིམ་ཟིག་ཡིན་ནི་རེད། འོ་ན་མིའི་རིགས་ཀྱི་འགྱུར་བ་གི་སོང་ན་ར་སྔར་བཞིན་དུ་འདི་ལྟ་བུ་ཟིག་ཡིན་ནི་རེད། འུ་ཆོས་ཤེས་གི་མོ། དེ་ང་གི་འཛིན་པ་འདི་གང་ནས་བྱུང་ནི་རེད་ཟེར་ན། དེ་མྱི་ཚོགས་མང་སོ་གྲོང་ཁྱེར་ནས་འབྱུང་རྒྱུ་རེད། གྲོང་ཁྱེར་དང་ཁ་ཐག་རིང་སོ་སོང་ན་ང་གི་འཛིན་པ་དེ་དེ་དེ་ན་ཙིག་ཟིག་ལྷོད་ནི་རེད། འོ་ན་དེ་དེ་ན་ར་ཐག་རིང་སོ་འུ་ཆོས་བཤད་གོ་ནོ་གི་ཁ་གཏོད། ཡང་ན་ཡིན་ན་བས་མཐའ། དེ་སོང་རིས་ཐ་ཚོད་ད་ཆི་རེད། སྔར་བཞིན་དུ་གདོད་མ་གི་ངང་དུ་ན་ཡོད་གོ་མོ། ང་ཁྱོད་ཡིན་ན་དེ་ད་དབྱེ་བ་ཆེན་པོ་མེད་གི་མོ་ར། ཁྱིམ་ཚང་དེ་ལས་རྒྱུ་བཟོ་ན་ཚང་མ་སོང་ངས་ད་ཡིན་ན་དེ་ལས་ཀ་དེ་ལ་རོགས་བྱེད་གོ་གི་མོ། རོགས་བྱེད་གི་མོ་ར། འོ་ན་ད་ལྟ་རོགས་བྱེད་གི་ཡོད་ག་མེད་གི་ཟེར་ན་རོགས་བྱེད་རྒྱུ་བྱེད་གོ་ནི་རེད། འོན་ཀྱང་སེམས་ན་ད་ཆི་རེད། རྩིས་ཟིག་ག་ཞིབ་མོ་ཞིབ་མོ་བཟོ་ནི་རེད་ད། ངི་གི་ཁང་བ་ལས་གོ་གི། ཁྱོད་ངའི་རོགས་པ་བུད་རུང་ཐལ་རེད། སེམས་པ་བཟང་བཟང་ད་འོ་ནི་རེད་ཡ། ད་ཕྲུ་གུ་ཁྱེད་གི་ཁང་བ་ལས་རྒྱུ་རེད། ཨོ་ད་ཁྱོད་ངའི་རོགས་པ་བུད་རུང་ན་ང་ར་ཁྱེད་རོགས་པ་འགྱོ་རྒྱུ་རེད་ཡ། ངའི་ཁང་བ་ལས་བཏང་ན་ཁྱོད་རོགས་པ་མ་འོང་ན་ཕྲུ་གུ་ཁྱེད་གི་ཁང་བ་ལས་རྒྱུ་རེད། ང་ར་འགྱོ་རྒྱུ་མ་རེད་ད། ང་བྱ་བ་གཞན་པ་ཟིག་གོ། ང་གཅིག་ག་འགྱོ་དགོ་གཉིས་ཀ་འགྱོ་དགོ་འགྱོ་རྒྱུ་མ་རེད་ཡ། དེ་ཡང་ད་ཆི་རེད། ད་བཤད་གོ་ནོ་རྩིས་ཞིབ་པ་ཟེར། རྩིས་ཞིབ་པ་འདི་ད་ཆི་ནི་རེད་ཟེར་ན། ད་ད་གི་བཤད་གོ་ནོ་ལུས་ཤིང་གི་ཁྱད་ཆོས་རེད། མཱ་ཁི་སི་ཝེ་པོ་གི་བཤད་གོ་ནོ་རེད། མཱ་ཁི་སི་ཝེ་པོ་གི་བཤད་རེད་སོང་ན་ཡིན་ན་དེ་ད་གི་བཤད་གོ་ནོ་གི་མ་རྩ་རིང་ལུགས་གི་མྱུ་གུ་འབུས་སྐྱེད་པོ་གི་རྩ་བའི་རྩ་བ་དེ་གང་རག་ལས་འདུག་གི་ཟེར་ན་ལུས་ཤིང་རེད། འོ་ན་ལུས་ཤིང་གི་ཆ་དེ་གང་ནས་གཏན་ལ་འབེབས་གོ་གི། རྩིས་ཞིབ་པ་ཟེར་ནོ་སྤྱིར་བཏང་གི་ད་གཏན་ལ་འབེབས་གོ་གི་དེ་ཟེར་གོ་ནོ་རེད་ཡ། རྩིས་ཞིབ་པ་དེ་བདག་འཛིན་གི་ཁྱད་ཆོས་རེད། རྩིས་ཞིབ་པ་ཟེར་ན་ཤེས་ག། འུ་ཆོ་ཡིན་ན་སློབ་གྲོགས་ར་སློབ་གྲོགས་གི་བར་གི་འབྲེལ་བ་ཡིན་ན་ར་ད་བྱེད་དེ་ར་རྩིས་ཞིབ་པ་ཡིན་རྒྱུ་རེད། དེ་རིང་ཁྱེད་ང་ད་འུ་ཟིག་མགྲོན་བྱས་བཏང་ནི་རེད། ཟ་མ་ཟིག་སྐྱིད་པོ་ཟིག་ཟོས་བཏང་ནི། ཞིམ་པོ་ཟིག་ཟོས་བཏང་ནི་རེད། དེ་བརྗེད་མི་ཉན་གི་མོ་ར། སེམས་པ་བཟང་འདུག་གི་མོ། ཁྱོད་ཟིག་ང་འུ་ཅི་ཟ་ངས་ར་ཁྱོད་དེ་མགྲོན་ཡེད་གོ་གི་མོ་ར། དེ་ད་ཡང་རྩིས་ཞིབ་པ་རེད། འོ་ན་དང་མ་ཟིག་ག་སོང་གི་ན་དེ་མོ་ཟིག་མ་རེད་མོ་ད། ཡིན་ནི་མ་རེད་མོ་ད། འགྱོ་ཟིག་ཚང་མ་སོང་ད། ད་ངའི་ལག་ན་སྒོར་མོ་གི་ངས་བྱིན་བཏང་ནི་རེད། ད་ཅིག་ཅིག་ཟིག་གི་སེམས་ཟིག་ག་ང་ཅིག་འདི་ཅིག་ཡོད་ཟིག་ད་གི་བཤད་གོ་ནོ་རིན་ཆེན་ཟིག་ཆེན་ཡིན་དོ། དེ་མོ་དང་མ་དྲན་རྒྱུ་ནི་མ་རེད། ཡ། འོ་ན་ད་གི་འུ་ཆོས་བཤད་གོ་ནོ་ཤར་ནུབ་གི་རིག་གནས་གི་སྟེང་ན་ར་དེ་གི་བཤད་རྒྱུ་གོ་མོ་ར། འུ་ཆོ་ཡིན་ན་དེ་ཤར་ཕྱོགས་གི་རྒྱལ་ཁབ་ལྟ་བུ་ཟིག་ག་མཚོན་གྱིན་ན། ནུབ་ཕྱོགས་གི་ལྟ་བུ་ཟིག་སུ་གོ་ནི་རེད། དེ་སྤྱོད་པ་གི་སྟེང་གི་ད་གི་སུ་གོ་ནི་རེད། སེམས་མ་ཡིན་ན་དེ་བསམ་གྱིས་མི་ཁྱབ་པ། བློ་ལས་འདས་པ་ཟིག་ནོ་གང་རེད་ཟེར་ན། ཕ་བུ་གཉིས་ཀ་ཟ་མ་ཟ་གི་སོང་ན། ཕ་གི་ཕ་གི་ཟ་མ་གི་རིན་པ་བྱིན་དང་། བུ་གི་བུ་གི་ཟ་མ་རིན་པ་བྱིན་དང་ན། ད་ཨ་ཙི་ད་ནི་ལོང་བ་ད་ངེས་ངེས་ད་ཆོ་ག་ཟིག་མེད་གི། ས་ག་ཟིག་མེད་གི་ད་ཟེར་གོ་ག། དེ་རྒྱུ་མཚན་ཟིག་ཡོད་ཀྱི་རེད་མོ་ར། དེ་རེད། ཕ་བུའི་བར་གི་འབྲེལ་བ་ཡིན་ན། གྲོགས་པོའི་བར་གི་འབྲེལ་བ་ཡིན་ན། དེ་འུ་ཟིག་ནི་ལོང་བ་ཚོ་ཚོ་ན་དེ་རྩིས་ཞིབ་པ་ཟེར་རྒྱུ་ཁྱད་ཆོས་དེ་རེད། ཁི་ཚོ་དེ་གཉིས་ཡོན་ཏན་བཤད་ཀྱི་ཡོད་ན་ཡ། དེ་ཡིན་ན་ད་ཧྲ་ནི་རེད་ཟེར། ཆི་ཟེར་ན་དེ་ཡིན་ན་ད་ཕྱིར་གྲོགས་པོ་གི་ཡུན་དུ་རིང་གི་ཟེར། དེ་མིན་ན་ད་ངེས་ངེས་དུ་བསྡད་ནི་རེད། གྲོགས་པོ་ཡུན་རིང་ནི་མ་རེད། དེ་རིང་འུ་གཉིས་ཟ་གི་སོང་ན་ངས་སྟེར་རྒྱུ་རེད། གཞུག་མ་ན་ད་ངས་སྟེར་རྒྱུ་པ་ཁེ་དེ་ཡ། ད་ཁྱེད་སྟེར་རྒྱུ་ཟེར་དང་ར། སྟེར་ཧ་གི་མོ། ཉིན་གུང་གཉིས་ཟ་མ་ཟ་སོང་དེ་རིང་ཁྱེད་བྱིན་དང་ཟིག་མ་ར། དེ་འཕྲོ་གི་ཟ་མ་སོང་ན་དེ་རིང་ཁྱེད་བྱིན་དང་ཟིག་མོ། དེ་འཕྲོ་གི་ཟ་མ་སོང་ད་རུང་ཁྱེད་བྱིན་དང་ར། ད་འཕྲོ་གི་ཡིན་ན་ཁྱོད་ང་འགྲོགས་རྒྱུ་ར་འགྲོགས་རྒྱུ་མ་རེད། འགྲོགས་རྒྱུ་མ་རེད་མོ་ར། ད་དེ་ད་གྲོགས་པོ་དེ་ལ་ཉེ་ཟིག་མེད་གི། དེ་མཉམ་མེད་སོང་ན་ད་ཡིན་ན་ད་རང་གི་ཁྱེད་ཟེར་དང་གི་ཙོ་ཟེར་ན་ར་མོ། ཨོ་དེ་གྲོགས་པོ་གི་འབྲེལ་བ་དེ་ད་ཡིན་ན་རྒྱུ་གི་རྫབ་གཏོང་ནི་རེད་ཡ། དེ་ནོ་ད་གི་ཡིན་ན་དེ་རང་རང་རང་གི་ཡིན་ན་དེ་སྒོར་མོ་དེ་སྟེར་དགོས་གི་དེ་ཟེར་དགོས་གི་མོ་ཡ། དེ་འདྲ་འགྲོ་རེད། དེ་ཚང་མ་ད་བཤད་གོ་ནོ་རྩིས་ཞིབ་པ་ཟེར་ནོ་སྟེང་ན་ཐོན་གོ་ནི་རེད། ན་ད་བོད་གི་སྤྱི་ཚོགས་མཚོན་ན་ར་ད་ཕྱིར་རྩིས་ཇེ་ཞིབ་ཇེ་ཞིབ་ཇེ་ཞིབ་རེད་ད། དེ་ངི་ཆོ་གི་ཕ་ཡུལ་ལྟ་བུ་ཟིག་མཚོན་ན་རྩིས་ཇེ་ཞིབ་ཇེ་ཞིབ་ཡིན་ནོ་ཤེས་ཐུབ་ནི་རེད་ཨ་ཡ། ད་བཤད་ནོ་དེ་རེད། ཐོག་མར་རོགས་ཀྱིས་ད་ཚོ་ད་ཁྱོད་ཐོན་ཐོན་ཟིག་ང་མ་ཐོན་ཟིག་དེ་ཁྱད་པར་དེ་ཟིག་དེ་སེམས་མ་འཛིན་རྒྱུ་མ་རེད། དེ་འཕྲོ་གི་ཤེས་ཀྱི་རེད། སེམས་མ་འཛིན་རྒྱུ་རེད། དེ་ད་དང་ཁྱོད་ཐོན་ཟིག་མ་ཐོན་སེམས་མ་འཛིན་རྒྱུ་རེད། ད་ད་གི་ད་གི་ཕྱིར་སེམས་མ་བཟུང་ན་རྗེས་ཀྱི་ཡི་གེ་འབྲི་རྒྱུ་རེད། ད་དེ་རེད་ཡ། ད་ལྟ་ཡི་གེ་འབྲི་གོ་ན་བ་ཡ། དེ་མོ་ཡིན་ནི་རེད། དེ་གནས་ཚུལ་དེ་ཡོད་གོ་མོ་ར། ཡོད་ནི་རེད་བ་ཡ། དང་མ་ཟིག་ག་འོ་ཟིག་དེ་དཔེ་འཇོག་རྒྱུ་ན། བཟའ་བ་ར་དེ་མོ་སྟོན་མོ་ཡིན་ན་ད་འོ་ཟིག་མནའ་མ་བླངས་ན་ཟེར་རྒྱུ་རེད་མོ། མནའ་མ་བླངས་ན་དེ་འུ་ཆོས་དེ་རྫོང་བ་སྟེར་དགོས་མོ་རེད། ཁྱིམ་ཚང་སོ་སོ་གི་རྫོང་བ་སྟེར་ག། ད་ཁྱིམ་ཚང་གཞན་པ་མི་ཤེས་ར། ང་ཚོ་ལྟ་བུ་ཟིག་མཚོན་ན་དེ་སྟེར་ནི་རེད། སྡེ་བ་གཅིག་གི་ཁྱིམ་ཚང་འདི་གཉིས་སྟོན་མོ་དེ་ཉ་ད་ཁྱིམ་ཚང་འདི་ཚང་གི་སྟོན་མོ་རེད། ད་ཚོ་ད་སྡེ་བ་གི་རང་གི་དེ་བཟང་ས་རྒྱན་ས་མང་བོ་དེ་ལག་སྐྱེས་དེ་སྟེར་དགོས་མོ། སྟེར་ནི་རེད་ཡ། དང་མ་ཉིད་ལ་དེར་སེམས་མ་འཛིན་རྒྱུ་རེད་མོ། ད་ད་ལྟ་ད་ཡི་གེ་སོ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 ་འབྲི་དགོས་ནི། དེ་རེད། བོད་ཀྱི་སྤྱི་ཚོགས་ངོས་སོང་རྩིས་ཇེ་ཞིབ་ཇེ་ཞིབ་བ་འགྱོ་གོ་ནི་རེད། བོད་ཀྱི་སྤྱི་ཚོགས་འགྱུར་གི་འགྱུར་གི་ད་བ་ནི་རེད། འོ་ན་འགྱུར་བའི་གོ་རིམ་འདི་ཆི་ནི་རེད། བདག་གི་འཛིན་པ་དེ་ཇེ་ཆེ་འགྱོ་གོ་ནི་རེད། ང་ན་ཆི་ཟེར་ན། ད་ཁྱི་སི་ན་ར་སི་བ་གི་མ་གཞི་ནས་ངས་ཁྱི་ཟ་གི་ཡོད་གི། ངས་འོ་ཟེ་ཁྱི་རག་གི་ཡོད་གི། དེ་མ་གཞི་ནས་སེམས་ན་ཡོད་ནི་མ་རེད་ཡ། ད་གི་ད་གི་ད་ཆི་ཟིག་ཤེས་སོང་ནི་རེད། དེ་འགྲིག་གི་མེད་གི། ངས་མཚམས་མཚམས་མ་ཁྱི་ཟ་གི་ཡོད་གི་མོ། ད་ཆི་རེད། རྩིས་ཇེ་ཞིབ་བ་བཏང་ནི་རེད། དེ་ནོ་ད་གི་ད་ཡིན་ན་ང་ཟེར་རྒྱུ་འདི་ལས་བརྩམས་ཏེ་ད་ཡིན་ན་དེ་ཁེ་ཕན་རག་གོ་གི་ལ། ཡང་ན་གྱོང་གུད་རག་གོ་གི་ར། དེ་རྩིས་དེ་ད་ཡིན་ན་ཇེ་ཞིབ་ཇེ་ཞིབ་ཇེ་ཞིབ་འགྱོ་གི་ད་ནི་རེད། ཨོ་དེ་མོ་ཟིག་གི་དོན་རེད། དེ་ནོ་གི་འུ་ཆོས་འདི་ནས་བཤད་གོ་ནོ་གི་ད་འདི་ག་རེ་དྲ། ད་ཁྲིད་ཧ་ར་ཅིག་མང་མང་ཟིག་ཁྲིད་སོང་ཟིག་ག། སྐད་ཆ་འདི་གང་ཟིག་གི་ཁྲིད་ནས་འོང་ཐལ་ར། ཨོ་དེ་སྐད་བཤད་ནི་རེད། དེ་གདོད་མ་ཡིན་པ་དེ་རེད། བདག་མེད་དེ་ཡིན་ན་གདོད་མ་གི་ཁྱད་ཆོས་ཡིན་པ་དེ་བཤད་གི་བསྡད་ནི་རེད། ཨོ་ཡ། ཨོ་ཡ། ད་གང་ལྟར་ཀྲུང་ར་སྤྱི་ཚོགས་ཧྲིལ་བོ་ངས་བཤད་ཀྱི་ན་ཡ་ར་དེ་གི་དེ་གི་དེ་གི་སོང་ན་ད་ཚང་མ་ཡིན་ན་བདག་མེད་ཡིན་ནི་རེད། རིམ་གྱིས་རིམ་གྱིས་སྤྱི་ཚོགས་ཀྱི་འགྱུར་བ་བཏང་བཏང་སྟེ་བདག་གི་འཛིན་པ་ཆེ། ཡ་དེ་རེད། དེ་འུ་ཟིག་ཚན་པ་གཉིས་པ། གསུམ་པ། ནང་བཅུད་ཀྱི་སེམས་ཅན། ད་འུ་ཆོས་འདི་ནས་བཤད་ན་ཁུ་གི་བབ་ཆགས་དང་བདག་མེད་དེ་ཟིག་བཤད་ན་ར། བབ་ཆགས་དང་བདག་མེད་དེ་དོན་གྱི་ཕྱིར་གདོད་མ་དང་གཉུག་མ་གི་ཁྱད་ཆོས་རེད། དེས་ན་ཚན་པ་གསུམ་པ་གི་སྟེང་ན་ར་སྔར་བཞིན་དུ་ཆེ་བོ་གི་གདོད་མ་དང་གཉུག་མ་གི་ཁྱད་ཆོས་དེ་ཡོད་ནི་རེད། ཡ། ད་དེ་ཚོ་ཐོན་དང་ཟིག་པ། ཡ་ད་ཆོག་གི། འུ་ཆོས་ཚན་པ་བཞི་བ་ད་གཞུག་མ་ནང་བཤད་ཡ།